ང་ཚོ་ད་ལྟ་འདི་ཉིད། དབུ་མ་པས་མར་བལྟས་དུས་ཙམ་པ་ནི་ཁོ་རང་མདོ་སྡེ་པས་དོན་དམ་བདེན་པ་བཞག་བསྡད་ཡག་གི་དངོས་པོ་དེ་ཚང་མ་ལོ་སྣང་གནས་མི་འདོད་པའི་རྫུན་པ་མཐོང་བསྡད་ཡོད་རེད་བ། རེད་བ། ད་མདོ་སྡེ་པས་ཁོ་རང་ཚོ་གི་གཟུགས་ལ་སོགས་པའི་དངོས་པོ་ཐམས་ཅད་དོན་དམ་བདེན་པ་ཡིན་ཟེར་བ། དོན་དམ་པར་གྲུབ་པ་ཡིན། རང་ངོས་ནས་གྲུབ་པ་ཡིན། ག་ཡིན་གོ། བདེན་པར་གྲུབ་པ་ཡིན་ཟེར་ནས་ལབ་བསྡད་ཀྱི་འདུག་བ། དེ་ལབ་ཡ་དེ་ཁག་མེད་ཡིན་ཟེར། ད་ང་ཚོ་བློ་ལྷན་སྐྱེས་དང་དབང་པོའི་མངོན་སུམ་དེ་ཚོ་ལ་སྣང་ཡོང་དུས་ཙམ་པ་ནི། སྣང་གནས་མི་འདོད་པའི་རྫུན་པའི་ད་ལྟ་འདི་ཚོ་ག་རེ་གཞི་རྩ་བྲལ་བའི་ཁོ་གཉིས་ཆོས་ཀྱི་ཟ་རེ་ཟེར་རེ་དེ་ཚོ་དྲངས་ཏེ། ཁོ་རང་གཞི་རྩ་ཡོད་པ་ཅིག་ང་ཚོ་གིས་འཛིན་བསྡད་དགོས་ཟེར་བ། སྣང་ཞིང་ཞེན་བསྡད་དུས་ཙམ་པ་ནི་སྣང་བ་ལྟར་དུ་ཁོ་གྲུབ་དགོས་ཀྱི་འདུག་མ་གཏོགས། དེ་གང་ལས་འདི་མ་གྲུབ་ན་རྒྱུ་འབྲས་རྟེན་འབྲེལ་བཞག་ས་མེད་མཁན་ཆགས་ཡོང་གི་རེད་བ། ད་མདོ་སྡེ་པའི་བསམ་ཚུལ་ཁོ་རང་ཚོ་དཔྱད་པ་བྱེད་བསྡད་ཀྱི་རེད་བ། རྒྱུ་འབྲས་རྟེན་འབྲེལ་བཞག་ཡག་གི་ཆེད་དུ་ཨ་ནི་དབང་པོའི་མངོན་སུམ་ལ་ད་ཚུར་རྡོག་རྡོག་བྱས་པ་ཡིན་ན། ཁོ་རང་གཞི་རྩ་མེད་མཁན་གྱི་གཟུགས་སོགས་དངོས་པོ་དེ་གས་དེ། ཁོ་རང་མ་ཡིན་མཁན་ཤ་སྟག་ཅིག་ཡར་མར་ཡར་ཚོར་མར་ཚོར་ཡུལ་ཅན་ལ་ལྟོས་ཆ་ཤས་ལ་ལྟོས་རེད་བ། རྒྱུ་ལ་ལྟོས་ཡར་ལྟོས་མར་ལྟོས་བྱས་ནས་ཁོ་ཅིག་ཕན་གནོད་ཅིག་འབྲེལ་བསྡད་ཡོད་རེད་བ། ཕན་གནོད་འབྲེལ་མཁན་དངོས་པོ་དེ། ཤེས་བྱ་བློའི་ཆོས་ཅན་དེ། རང་ཉིད་རང་གི་མི་བསླུ་བའི་ཆོས་དོན་དམ་བདེན་པ་ཡིན་པ་རྫུས་ཡོང་དགོས་ཟེར་ད། ད་རྫུས་ཡ་དེ་ཁོ་དོན་དམ་བདེན་པ་དངོས་ལས་ང་ཚོ་མཐོང་ཡ་ལས། དེ་སྒྲིབ་བྱེད་ཀྱི་གཏི་མུག་བདེན་འཛིན་གྱི་བག་ཆགས་དང་ཞེན་པ་དེ་ཚོ་གི་རེད་བ། ཁོ་བློ་ཚང་མ་བསླད་དུ་ཡོད་པ་བྱས་རེད་བ། བསླད་དུ་ཡོད་པ་བྱས། བསླད་བཞག་དུས་ཙམ་པ་ནི་ཁོ། བློའི་ཆོས་དེ་ཁོ་མི་བསླུ་བའི་ཆོས་ཡིན་པ་ཁོ་རྫུས་ཡག་གི་གོ་སྐབས་ར་ཞིག་སླེབས་འགྲོ་གི་ཡོད་རེད་བ། ད་དཔེར་ན། ང་རང་ཚོ་སོ་སོ་ཏོག་ཙམ་མགོ་གྲུང་པོ་དང་སྤྱང་པོ་མེད་ན། མི་གཡོ་སྒྱུ་ཚ་བ་དེ་ཚོ་གིས་ཁོ་ཟོག་རྫུན་འདྲ་བོ་ཅིག་འཁྲབ་ནས་ཨ་ནི་མགོ་སྐོར་བཏང་བཞག་གི་རེད་ད། དཔེར་ན་ད་ང་ཚོ་དེ་ཁོ་ཆོས་ལུགས་ཚང་མ་ནང་ལ་ཁོ་དེ་བླ་མ་རྫུན་མ་རོ་ཞིག་སླེབས་ཀྱི་འདུག་ཨ། དེ་ཁོ་སླེབས་ཡ་དེ་ཁོ་སླེབས་པ་ཙམ་དུ་མ་ཟད་དེ་ཚོ་དཔེ་ཤུགས་ཆེན་པོ་དེ་འདྲ་ཆགས་འགྲོ་གི་འདུག་ཨ། རེད་བ། ད་དེ་ཚོ་ཁོ་ཚུར་ཕྱོགས་མི་དེ་ཚོ་ཁོ་གནས་ལུགས་ལ་དཔྱད་ཡ་གི་ཁོ་མགོ་གྲུང་པོ་མེད་རེད་བ། ཁོ་རྨོངས་ཞེན་ཆེན་པོ་ཡོད་པ། རིག་པ་མེད་པ། ཨ་ནི་འདི་ག་ལ་མ་རིག་པའི་ཤུགས་ཆེན་པོ་ཁོ་བསྒྲིབས་བསྡད་ཡོད་དུས་ཙམ་པ། མགོ་སྐོར་བཏང་བདེ་པོ་ཆགས་བསྡད་ཀྱི་ཁྱད་མཚར། མགོ་སྐོར་ཐེབས་བསྡད་ཐེབས་མི་དགོས་ཅིག་ལ་ཐེབས་འགྲོ་འགྲོ་ཅིག་འདུག་འོ་དེ་ནང་བཞིན་བྱས་ནས། ཁོ་དེ་ག་རེ་ཟ། སྣང་ཙམ་གྱི་ཁོ་བློའི་ཆོས་ཅན་ཕན་གནོད་འབྲེལ་ཡོད་དངོས་པོ་དེ་ཚོ་དྲངས་ཏེ། རང་ཉིད་རང་གི་གཤིས་ལུགས་མ་ཡིན་བཞིན་དུ་རང་ཉིད་རང་གི་གཤིས་ལུགས་ཡིན་པ་རྫུས་ཡོང་དགོས་རེད་ད། གཤིས་ལུགས་ཡིན་མདོག་མདོག་བྱས་ཏེ། རེད་བ། བྱས་པ་ནང་བཞིན་ང་ཚོ་གིས་དེ་འཛིན་འགྲོ་དགོས་ད་དེ་རེད་བ། འཛིན་འགྲོ་དུས་ཨ་ནི། ཁོ་བསླུས་ཡོང་དགོས་ད་དེ་རེད་བ། ད་བསླུ་སྟངས་ག་རེ། ཁོ་ཆགས་སྡང་སྐྱེ་ཡོང་བ་དེ་རེད་བ་ད། ཆགས་སྡང་སྐྱེ་ཡོང་བ་དེ་རེད་དེ་འདུག་བ། ད་ང་ཚོ་ཆགས་སྡང་སྐྱེ་དུས་ཙམ་པ་ནི། འདི་ཡ་གཞི་རྩ་འདྲ་བོ་གཅིག་སྒང་ནས་ཡ། མཚན་འཛིན་གྱི་དམིགས་གཏད་གཅིག་སྒང་ནས་ཡ། ལྟ་ལ། ཐལ་འགྱུར་ཐུན་མོང་མ་ཡིན་པའི་ཉོན་མོངས་ངོས་བཟུང་ས་ཁ་ཐུག་ནས་ཁོ་རང་། ལྷག་པར་སྒྲོ་འདོགས་པ་དང་ཁྱད་པར་སྒྲོ་འདོགས་པ་གཉིས་ཡོད་པ། འོ་དེ་འདྲའི་བྱས་ནས་ཁོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡ། སྐྱེ་ཡ་གི་གཞི་རྩ་འདྲ་བོ་ཅིག་ག་རེ་གིས་བྱེད་ཀྱི་འདུག་འདི་ཡག་པོ་ཅིག་བལྟ་དགོས་ས་རེད་བ། ད་དེ་ངོ་འཕྲོད་ཁག་པོ་ཞེ་པོ་ཆགས་བསྡད་རེད་ད། དཔེར་ན་རང་རྒྱུད་པ་མན་ཆད་ཀྱི་ད་མངོན་པ་ཚང་མ་གི་འདི་ངོ་མ་འཕྲོད་རེད་བ་རེད་བ། འདི་ངོ་མ་འཕྲོད་རེད་བ་ད། འདི་ངོ་མ་འཕྲོད་ན་ནི་ཞི་རགས་རྣམ་ཅན་གྱི་ལམ་དང་གཅིག་པ་ཆགས་འགྲོ་གི་འདུག་བ། མི་ཚེ་གང་པོ་དཀའ་ལས་བརྒྱབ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 ་ནས་མཐའ་མ་དེ་སླེབས་ས་དེ་ཁོ། ཞི་རགས་རྣམ་ཅན་གྱི་ལམ་དུ་དོ་མཉམ་པ་རེ་ཞིག་མ་གཏོགས་མེད་མཁན་ཆགས་རེད་ད་རེད་བ། ད་འདི་གི་བྱས་ཙང་། ཁོ། འདི་དངོས་པོ་འདི་འདྲ་བྱས་ན་ཁོ་འདི་དཔེ་ཆ་བཞག་ས་ད་ཁོ་དོན་བྱེད་ཀྱི་རེད། དཔེ་ཁྲིད་ཟེར་བ། ཁོ་ལ་ཅིག་འདྲ་པོ་འདྲ་པོ་གཉིས་ཚུར་བསྒྲིགས་འདུག་བ་རེད་བ། གཉིས་ཚུར་བསྒྲིགས་འདུག་བ་ཁོ། འདི་ཁོ་རགས་པའི་སྣང་ཚུལ་དེ་རེད་བ། ད་ཕྲ་མོ་སྒང་ལ་ཕར་འགྲོ་ན། རྦད་དེ་རྡུལ་ཕྲན་སྒང་ལ་ཕར་འགྲོ་དགོས་རེད་བ། ཁོ་རྡུལ་ཕྲ་རབ་སྒང་ལ་ཕར་འགྲོ་བྱས་ན། ཁོ་རྦད་དེ་ཡལ་འགྲོ་དགོས་རེད་ཁོ། རེད་བ། ཁོ་བརྗེད་འགྲོ་ཡ་ཅིག་མ་གཏོགས་ཅིག་གི་འདི་གི་ཕན་གནོད་འདྲེན་མཁན་གྱི་དངོས་པོའི་ང་ཚོ་སྣང་བ་ནང་བཞིན་ཅིག་ཕ་གི་ལ་ཡོད་ཁོ་རང་ཡོད་མ་རེད་ད་དེ། རེད་བ། ཡོང་ཡ་ཁོ་རང་ཡོད་མ་རེད་ད། ད་གང་ཅི་སུ་རྡོག་རྡོག་བྱས་ན་ཆ་ཤས་ཕྲ་རགས་ག་འདྲ་ཅིག་ཡིན་ན་ཡང་མ་ཡིན་མཁན་ཤ་སྟག་ཅིག་ད་དེ་ན་མ་ཡིན་མཁན་ཤ་སྟག་ཅིག་འོ་དེ། ང་ཚོ་ལག་པས་རེག་ན་ཡང་ཁོ་མ་ཡིན་མཁན་ཅིག་ལ་རེག་དགོས་རེད་མ་གཏོགས་ཅིག་དངོས་གནས་ཡིན་མཁན་ཅིག་ལ་རེག་རྒྱུ་མེད་དེ་འདྲ་བོ་ཅིག་རེད་བ། ད་དེ་བྱེད་དུས་ཁོ་རེག་ག་འགྲོ་དུས་དེ་ཁོ་ཆ་ཤས་དེ་ལ་རེག་ཡོད་བསམ་གི་མ་རེད་ཟེར། ཁོ་རང་དེ་ངའི་ལག་པ་ལ་དེ་དཔེ་ཆ་བཞག་ས་དེ་འཁྱེར་བསྡད་ཡོད་བསམ་གི་རེད་ཟེར་ཁོ་རེད་བ། དེ་ཁོ་རྣམ་རྟོག་གི་རྟགས་ཙམ་ད་རྫུན་མ་འགྲོ་གི་རེད་དོ། འོ་དེ་དཔེ་ཆ་བཞག་ས་དེ་ངའི་ལག་པ་ལ་ཟིན་བསྡད་ཡོད་བསམ་གི་རེད། ད་ཁ་སང་ང་ཚོ་དཔེ་དེར་སྦྱར་ཡོད་བ། ཁོ་གཡང་མཐོ་པོ་དེ་འདྲ་ནས་མར་སོ་སོ་མི་དེ་མར་ཟག་སོང་བ་ཡིན་ན། ཁོ་ཟག་ཡ་དེ་ལུས་དེ་ཟག་དགོས་རེད། ད་ཁོ་ཐོགས་བཅས་ཀྱི་ཤ་རུས་གདོས་བཅས་ཀྱི་ཤ་དང་རུས་ཁོག་དང་དེ་མར་གཟུགས་དེ་ཟག་དགོས་རེད་མ་གཏོགས་ཅིག་གི། དོན་དངོས་ལ་དེ་ནི་ང་ཟག་ཡ་གི་ཐ་སྙད་བྱས་རེད་མ་གཏོགས་ཅིག་གི་ཁོ་རེད་བ། ཁེ་མེད་ཡོད་མ་རེད་ཟེར་ད་དེ། ཞེད་སྣང་སྐྱེ་བའི་སྐབས་སུ་ཁོ་པས་ང་རང་མཚན་པ་ཅིག་ཟག་སོང་ཟེར་བ། ད་ང་མི་གིས་བརྡབ་གི་རེད་བསམ་བསམ་འདྲ་ཅིག་ཁོ་མ་གཏོགས་ཅིག་གི་ངའི་ལུས་དེ་ཟག་འགྲོ་གི་འདུག་བསམ་རྩ་ནས་དྲན་གི་མ་རེད་ཟེར་ད་དེ། རེད་བ། འོ་དེ། ད་ང་ཚོ་ལག་པ་འདི་བར་ཅིག་གཞུས་ན་ཁོ་ང་ལ་གཞུས་སོང་ཟེར་པའི་དངོས་གནས་གཞུ་ས་གི་ང་རང་མཚན་པ་ཅིག་འདོད་བསྡད་པའི་བསམ་བློ་བཏང་བ་ནང་བཞིན་གྱི་ཁོ་ང་རང་མཚན་པ་ཅིག་ཏག་ཏག་ཁོ་ང་ཚོས་ཞེན་ཡོང་གི་ཡོད་ས་རེད་ད་དེ། ད་དེ་ཚོ་བདེན་རྫུན་མིན་འགྲོ་རེད་བ། ཁོ་ང་ལ་གཞུས་སོང་ཟེར་དེ། ད་བདེན་འཛིན་ཟེར་དུས་ཡང་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་འཇིག་ལྟ་རགས་པ་ཅིག་ཡོད་རེད་བ། དེ་དུས་དེ་མཉམ་དུ་སྐྱེ་གི་ཡོད་ན་མེད་ན་དེ་ལྟ་ཡ་རེད། གཉིས་གཉིས་གསུམ་གསུམ་ཡོད་ཟེར་དེ་ད་རྙོག་དྲ་རེད་ང་ཚོ་ལ་ད། རེད་བ། འདི་གཉིས་དབྱེ་བ་ཕྱེ་དགོས་རེད་བ། འོ་དེ། ད་དེ་བྱེད་དུས་ཨ་ནི། ད་དངོས་པོའི་གནས་ལུགས་འདི་མི་སླུ་བའི་ཆོས་དོན་དམ་བདེན་པ་དེ་གཏན་ལ་ཕབ་ཡ་ལས་ཁོ་རང་ད་ལྟ་སྣང་བསྡད་མཁན་གྱི་བློའི་ཆོས་དེ། བློའི་ཆོས་དེ་ཁོ་རང་རང་གི་རང་ཁོ་རང་དངོས་པོ་དེ་གི་རང་བཞིན་དངོས་གནས་དེ་མ་ཡིན་པ་ཅིག་དེ་གི་གཤིས་ལུགས་སུ་མེད་པ་ཅིག་རོ། གཤིས་ལུགས་སུ་མེད་པ་ཅིག་ཁོ་གཤིས་མ་ཡིན་པ་ཅིག་མགོ་ཚོས་དགོས་པའི་ས་རེད་བ། ད་རང་བཞིན་ངོ་མ་དེ་མ་ཡིན་པ་ཅིག་རང་བཞིན་ངོ་མ་མ་ཡིན་པ་ཅིག་རང་བཞིན་ངོ་མ་ཡིན་པ་རྫུན་རེད་བ། ད་ང་ཚོ་ད་བདེན་པར་གྲུབ་པ་དང་བདེན་པར་གྲུབ་པ་ཟེར་བ་དེ་ང་ཚོ་དེ་ལ་གོ་རྒྱུ་འདུག་བས། ཁོ་རང་སྣང་གནས་མི་མཐུན་པའི་རྫུན་པའི་ལྡོག་ཕྱོགས་ཀྱི་དངོས་གནས་ཅིག་ཡིན་པ། རེད་བ། ཁོའི་སྐད་ཆ་དེ་བདེན་པ་རེད་ཟེར་ང་ཚོ་རེད་བ། ཁོ་སྐྱག་རྫུན་མ་རེད་བདེན་པ་རེད་ཟེར་དེ་ནང་བཞིན་གྱི་དངོས་གནས་ཅིག་ཡིན་པ། རེད་བ། ཁོ་འཛིན་འགྲོ་ཡ་ཅིག་ད། མཛུབ་མོ་འཛུགས་ས་གི་དངོས་གནས་ཅིག་ཕ་གི་ལ། ཕན་གནོད་འདྲེན་གྱི་དངོས་པོ་དེ་དངོས་གནས་ཅིག་ཡིན་པ་འཛིན་ཡ་ཅིག་ཡོད་རེད་བ་ད། ད་དངོས་གནས་ཟེར་ན་འགྲིག་གི་རེད་བ་ག་རེ་ད་ཡང་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་ས་ཅིག་ཡོད་རེད་བ། ད་དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་དུས་ཙམ་པ་ནི། ཁོ་རང་ཕན་གནོད་འདྲེན་གྱི་དངོས་པོ་དངོས་གནས་དེ་ཞིག་འགྲོ་དགོས་ད་ཁོ་ཕ་གི་ལ་ཡིན་དེ་ན་བསྡད་ས་ཡོད་མ་རེད་ད། རེད་བ། བསྡད་ས་མེད་མཁན་ཅིག་ད་དོན་དམ་པར། དོན་དམ་པར་མེད་ཟེར་ཡ་དེ་ལ་ང་ཚོ་གོ་ས་གཉིས་ཡོད་བ། གོ་ས་གཉིས་ག་རེ། ཡི་གེ་དགག་བྱ་ང་ཚོ་ཁ་ཐུག་ལ་རེད་བ། དགག་བྱ་ལ་དོན་དམ་གྱི་ཁྱད་པར་བརྗོད་དོན་དམ་ལ་གཉིས་ཤེས་དགོས་ཟེར་དེ་རེད་ད། གཉིས་དེ་ག་རེ་ད་རང་རྒྱུད་པའི་སྐབས་སུ་བཤད་ཡིན་པ། དགག་བྱ་ལ་དོན་དམ་གྱི་ཁྱད་པར་བརྗོད་དོན་དམ་ལ་གཉིས་ཤེས་དགོས་ཀྱི་རེད། སྔ་མའི་ཡོད་ཚུལ་དང་ཕྱི་མའི་ཡོད་ཚུལ་གཉིས་ཡོད་པ། འོ་དེ། ད་དོན་དམ་དང་པོ་དེ་ག་རེ་བཞག་པ་རེད་ཟེར་ན། དོན་དམ་པར་མེད་ཅེས་པའི་དོན་དམ་པ་དེ་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལ་བཞག་པ་རེད་ད། དེ་ཁོ་ན་ཉིད་ལ་དཔྱོད་པའི་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལས་ཡུལ་ཅན་དམ་པ་དེ་བཞག་རེད་བ། རེད་བ། ད་དེ་གི་ངོ་བོར་གྲུབ་པ་དེ། ཀུན་རྫོབ་པའི་ཆོས་རྣམས་དེའི་ངོ་བོར་གྲུབ་པ་དེ་ལ་ཨ་ནི་དོན་དམ་པར་གྲུབ་པ། དེའི་ངོ་བོར་མ་གྲུབ་པ་དེ་ལ་དོན་དམ་པར་མེད་པ་ཟེར་ནས་ཁྱད་པར་གཅིག་སྦྱར་བ། དེ་སྔ་མའི་ཡོད་ཚུལ་འདི་རེད་བ། ད་ཚུར་ཕྱོགས་དེ་བློ་གནོད་མེད་ལ་སྣང་བ་འགའ་ཞིག་པ་མ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་དེ་ལ་ཡང་དོན་དམ་པར་གྲུབ་པ་ཟེར་གྱི་རེད་བ། སྡོད་ལུགས་ཀྱི་ངོས་ནས། སྡོད་ལུགས་ཀྱི་ངོས་ནས་གྲུབ་པ། ད་འགྲིག་གི་འདུག་ཨ། སྡོད་ལུགས་ཀྱི་ངོས་ནས་གྲུབ་པ་དེ། དགག་བྱ་ལ་དོན་དམ་གྱི་ཁྱད་པར་གྱི་དོན་དམ་གཉིས་པ་དེ་བཞག་ནས་རེད་བ། ཨ་ནི་ཀུན་རྫོབ་པའི་ཆོས་རྣམས་ཨ་ནི་དེ་ལྟར་གྲུབ་པ་དེ་ལ། དོན་དམ་པར་གྲུབ་ལུགས་གཅིག་རེད། རེད་བ། ད་ཕྱི་མའི་དོན་དམ་དུ་གྲུབ་ན་སྔ་མའི་དོན་དམ་དུ་ཡོད་པས་ཁྱབ་ཀྱི་ཡོད་རེད་ད། རེད་བ། ད་གཙོ་བོ་དེ་ང་ཚོ། བློ་གནོད་མེད་ལ་སྣང་བ་འགའ་ཞིག་པ་མ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་དེ་ལ་དོན་དམ་པར་གྲུབ་པ་ག་རེ་བྱས་ནས་ལབ་དགོས་རེད་ད་དེ་ལ། ག་རེ་གོ་རྒྱུ་འདུག་དེ་ལ། རེད་བ། ད་ད་ལྟ་ཆོས་ཅན་གཞན་པ་དེ་ཚོ་གི་ནི། དོན་དམ་པར་གྲུབ་པ་ཟེར་དུས་ཙམ་པ་ནི། ཁོ་དོན་ལ་ཡོད་པ་འདྲ་བོ་ཅིག་ལ་གོ་འགྲོ་གི་འདུག་ཁོ་ཚོ་གི། དོན་ལ་ཡོད་པ་འདྲ་བོ་ཅིག་ལ་གོ་གི་འདུག་དེ་བྱེད་དུས་ད་ཆོས་ཅན་གཞན་པ་རྣམ་པ་ཚོ་གི་ཁོ་རང་ཐ་སྙད་ཚད་གྲུབ་ཁས་ལེན་གི་མེད་པ་ཡིན་དུས། ང་ཚོ་གི་མཐོང་བསྡད་ཀྱི་དངོས་པོ་ཐམས་ཅད་དོན་ལ་ཡོད་མ་རེད་ཟེར་ད། རེད་བ། ག་བ་ཡོད་རེད་ཟེར་ན། རྣམ་རྟོག་གི་འཁྲུལ་ངོ་ལ་ཡོད་ཕྱིར་ད། རེད་བ། ད་དཔེར་ན་ང་ཚོ་རྨི་ལམ་བཏང་དུས་ཙམ་པ་ནི་རྨི་ལམ་ནང་ལོགས་ལ་རི་ར་བ་ཁང་ཁྱིམ་ལ་སོགས་པ་དེ་བྱས་ཏེ་དོན་ལ་མེད་པ། ག་བ་ཡོད་རེད། འོ་དེ་ད། ཁོ་ཡུལ་ཅན་ཁོ་རང་རྨི་ལམ་གཏོང་མཁན་གྱི་ཡུལ་ཅན་ཤེས་པ་དེ་གི་ཁོ་རང་མ། ཁོ་རང་སྣང་ངོ་སྣང་བ་དེ་ཚོ་ཚང་མ་ལོ། ཡུལ་སྣང་ག་རེ་བྱུང་བ་ཡིན་ན། གློག་བརྙན་དང་མ་བཟོས་ན་ཡུལ་ཅན་ཁོ་རང་གི་མར་བསྟན་དགོས་པ་རེད་ད། རེད་བ། སེམས་ཙམ་པས་ཁོ་རང་ཡུལ་ཅན་གྱི་མར་སྣང་བ་དེ་མར་བསྐྲུན་པ་ནང་བཞིན་གཅིག་པ་རེད་ད། རྨི་ལམ་གྱི་ཡུལ་སྣང་ཚང་མ་ལོ་ཁོ་རང་ཡུལ་ཅན་ཁོ་རང་གི་གློག་བརྙན་འདྲ་ཞིག་མར་བསྟན་དགོས་རེད། མར་བསྟན་ནས་ཁོ་རང་གི་དེར་ལྟ་དགོས་རེད་ད། རེད་བ། ད་དཔེར་ན་ང་ཚོ་དེ། ཟློས་གར་གཞས་འཁྲབ་མཁན་ཁོ་རང་ཚོ་གི་རྩལ་འདྲ་བོ་ཅིག་ཁོ་སོ་སོ་མར་འཁྲབ་ནས་ཨ་ནི་སོ་སོ་དེ་ལ་ཅིག་ཞིབ་འཁྲབ་བསྡད་ཡོད་བསམ་གོ་རོ་རོ། སོ་སོ་འཁྲབ་གོ་རོ། དེ་ལ་ལྟ་བསྡད་པ་བཟོ་འདྲ་རེད་ད། ཁོ་སོ་སོ་འཁྲབ་ནས་སོ་སོ་ལྟ་བསྡད་པ་བཟོ་འདྲ་རེད། རེད་བ། ད་དེ་ཁོ་གཉིས་ད་འདྲ་བོ་ཆགས་ཀྱི་ཡོད་ས་རེད། ད་དེ་དབུ་མ་པའི་ཆོས་ཐམས་ཅད་རྟོག་པས་བཏགས་ཙམ་རེད་ཟེར་བ། རྣམ་རྟོག་གིས་ཁོ་ཕར་བཀོད་ཙམ་རེད་ཟེར་དེ་དང་། སེམས་ཙམ་པས་ནང་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ་རེད་ཟེར་དེ་གཉིས་དཔེ་ཁོ་ཐག་ཉེ་པོ་ཡོད་ས་རེད། ད་འདི་ཁོ་ཡུལ་ཅན་ངོས་ནས་བཏགས་དོན་བཙལ་ནས་རྙེད་རྒྱུ་ཡོད་མེད་ཁྱད་པར་ཅིག་ཡོད་རེད་བ། རེད་བ། དེ་ཁྱད་པར་ཅིག་ཡོད་རེད་དེ། ཁོ་རང་རྩ་བའི་ཁོ་གཉིས་ཀྱི་དབུ་སེམས་གཉིས་ཀ་གི་ཁོ་ཤེར་ཕྱིན་མདོ་ཡི་གོ་བ་ལེན་སྟངས་དེ་དེ་འདྲ་ཅིག་ཡིན་ས་རེད། ཁོ་རང་ད་བྱས་ཙང་རྨི་ལམ་གྱི་ཡུལ་སྣང་དེ་ཚོ། རི་ར་བ་ཁང་ཁྱིམ་ལ་སོགས་པ་དེ་ཚོ་གིས་ང་ཚོ་རྨི་ལམ་བཏང་བཞིན་པའི་གནས་སྐབས་སུ། ཁོ་ཕན་གནོད་འདྲེས་པའི་ཚོར་བ་ཅིག་ང་ཚོ་ལ་ཡོད་རེད་ད། རེད་བ། ཕན་གནོད་འདྲེས་པའི་ཚོར་བ་ཡོད་པ་ནང་བཞིན་རྨི་ལམ་གནས་སྐབས་སུ་བདག་དེ་ལ། རྨི་ལམ་བཏང་མཁན་གྱི་བདག་དེ་ལ་ཕན་གནོད་ཏན་ཏན་འགྲོ་གི་ཡོད་རེད་ད། རེད་བ། ཕན་གནོད་འདྲེས་གི་ཡོད་རེད། ག་རེ་བྱས་འགྲོ། ག་འདྲ་སེ་འགྲོ་གི་ཡོད་རེད། ཁོ་བདེ་སྡུག་གི་ཚོར་བ་མཚན་ཉིད་པ་མྱོང་གི་ཡོད་རེད་ད། རྨི་ལམ་སྡུག་ཅག་རྩུབ་པོ་རེ་སྦྲུལ་གྱིས་སོ་བརྒྱབ་ར་བཏང་པ་ཡིན་ན། སད་དུས་སུ་སྦྲུལ་དངོས་གནས་ཀྱིས་སོ་བརྒྱབ་པ་ནང་བཞིན་ཁོ་ལ་སྡུག་བསྔལ་དེ་སླེབས་ཀྱི་ཡོད་རེད། རེད་བ། ད་རྨི་ལམ་ནང་ལ་ཁོ་གསེར་འདྲ་པོ་ཅིག་གསེར་དཀར་པོ་འདྲ་ཅིག་ཡོད་ན་གསེར་རྙེད་པ་ཡིན་ན། ཁོ་དགའ་བ་ཚད་མེད་པ་སྐྱེ་གི་ཡོད་རེད་ད། སད་དུས་སུ་ཁོ་གསེར་རྙེད་པའི་དགའ་ཚོར་ཅིག་ཡོད་རེད་བ། དེ་དང་དོ་མཉམ་པ་ཅིག་ཁོ་ལ་གསེར་རྙེད་པའི་དགའ་བ་ཞིག་སྐྱེ་གི་ཡོད་རེད། དེ་ཚོར་བ་དེ་ཚོ་ཚོར་བ་བདེ་སྡུག་དངོས་གནས་པ་རེད་བ། དངོས་གནས་རེད་མ་གཏོགས་དངོས་གནས་རེད་དངོས་གནས་མ་ཡིན་པ་ཡིན་ལབ་དགོས་རེད། རྨི་ལམ་གྱི་ཚོར་བ་བདེ་སྡུག་དེ་ཚོ་ལ། དངོས་གནས་ཡིན་ལབ་དགོས་ས་རེད་ད། དངོས་གནས་ཡིན་ལབ་དགོས་ས་རེད་བ། ད་དེ་ཁོ་རྟོག་པས་བཏགས་ཙམ་གྱི་ཆོས་ཀྱི་ཁོ་ཕན་གནོད་འདྲེས་སྟངས་དེ་འདྲ་བསམ་བློ་བཏང་དགོས་ས་རེད་བ། འོ་དེ་བྱེད་དུས་ནི། ད་ང་ཚོ་སྔོན་ལ་འདི་བྱས་ཙང་། ཁོ་ཚོ་ཆོས་ཅན་གཞན་པ་དེ་ཚོ་གི་ཁོ་རང་དོན་དམ་པར་མེད་ཟེར་གི། དོན་དམ་སྔ་ཕྱི་ག་རེ་ལ་སྦྱར་བ་ཡིན་ན་ཡང་ད་ཕྱི་མའི་དོན་དམ་དུ་བསམ་བློ་བཏང་། ཕྱི་མའི་དོན་དམ་དུ་ཡོད་པ་དེ་བསམ་བློ་བཏང་དུས་ཙམ་པ་ནི། དོན་ལ་མེད་པ་དེ་ལ་གོ་གི་འདུག་ད་དོན་ལ་མེད་པ་ཟེར་ན་ག་རེ་ལ་གོ་རྒྱུ་རེད། ཚད་མས་གྲུབ་རྒྱུ་མེད་པ། རེད་བ། ད་དེ་བྱེད་དུས་ཙམ་པ་ནི། ཐ་སྙད་པའི་བློ་ཟེར་དེ་ཁས་ལེན་དགོས་རེད་མ་གཏོགས། སོ་སོ་སྐྱེ་བོའི་རྒྱུད་ཀྱི་ཤེས་པ་དེ་ཚོ་ཐ་སྙད་པའི་ཚད་མ་ཡིན་ཟེར་གི་མ་རེད་ཁོ་ཚོ་གིས། རེད་བ། ད་རྗེ་བདག་ཉིད་ཆེན་པོས་ད་བཀའ་གདམས་གསར་མ་སླེབས་དུས་ཙམ་པ་ནི། ཏེ་ཞིབ་འཇུག་གནང་ནས་ཞིབ་འཇུག་གནང་ཞིབ་འཇུག་གནང་ཞིབ་འཇུག་གནང་ནས་དེ་ནི་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་ཞིག་གོ་གི་འདུག་ཟེར་བ། ཐ་སྙད་དུ་ཡོད་པ་ལ་ཡོད་གོ་ཆོད་དགོས་ཀྱི་འདུག་ཚད་མས་གྲུབ་རྒྱུ་ཡོད་དགོས་ཀྱི་འདུག་ཟེར་བ། རེད་བ། ད་གྲུབ་མཐའ་འོག་མ་དེ་ཚོ་བཞག་པ་ནང་བཞིན། ཁོ་ཚད་མས་དམིགས་པ་ཡོད་པའི་མཚན་ཉིད་ཏག་ཏག་བཞག་དགོས་ཀྱི་ཡོད་རེད་བ། དེ་ཡིན་དུས། ཁོ་ཡོད་ན་ཚད་མས་དམིགས་དགོས་ཀྱི་རེད་ད། ཚད་མ་གཅིག་གིས་དམིགས་དགོས་ཀྱི་རེད་བ། དེ་ཡིན་དུས་ཨ་ནི། ཐ་སྙད་དུ་ཡོད་ན། ཚད་མས་གྲུབ་དགོས་ཀྱི་རེད། ཐ་སྙད་དུ་ཡོད་ན་ཡོད་གོ་ཆོད་དགོས་རེད། ད་ཁོ་ཚོ་ད་ལྟ་དོན་དམ་དུ་མེད་ཟེར་ཏེ། དོན་དམ་དུ་མེད་ཐ་སྙད་དུ་ཡོད་ཟེར་ཏེ་དབུ་མ་པས་ད་ཤུགས་ཆེན་པོ་ཞུ་བཞིན་རེད་བ་ད། ད་ཐ་སྙད་དུ་ཡོད་ལུགས་དེ་གང་ལ་བསམ་བློ་བཏང་དུས་ཙམ་པ་ནི་འཁྲུལ་ངོ་ཡོད་པ་ལ་ཕར་སྦྱར་བཞག་འཁྲུལ་ངོ་ཡོད་པ། ད་རྨི་ལམ་བཏང་བའི་གནས་སྐབས་ཀྱི་རྨི་ལམ་གྱི་ཡུལ་སྣང་དེ་ཚོ་ཁོ་རྨི་ལམ་གྱི་ཤེས་པའི་འཁྲུལ་ངོ་ཡོད་རེད་བ། རེད་བ། དེ་ནང་ལ་ཞེན་པ་གི་ཞེན་པ་དེ་གི་ད་དཔེ་ཁོ་བདེ་སྡུག་གི་ཚོར་བ་འདྲ་མི་འདྲ་རྨི་ལམ་བཏང་བའི་རིང་དེ་ལ་ཁོ་མྱོང་བསྡད་དགོས་རེད་བ། འོ་དེ་ནང་བཞིན་ད་ལྟ་ང་ཚོ་མ་རིག་པའི་གཏི་མུག་བདེན་འཛིན་གྱི་ཁོ་གཉིད་ཀྱི་གཉིད་མཐུག་པོ་ཅིག་ཁོ་ཁུག་བསྡད་ཡོད་དུས་ཙམ་པ་ནི། ད་དེ་དགའ་སྐྱོ་སྡུག་གསུམ་གྱི་ཚོར་བ་འདྲ་མི་འདྲ་མྱོང་བསྡད་ཡ་དེ། གཏི་མུག་བདེན་འཛིན་གྱི་གཉིད་ཀྱི་ནང་ལོགས་ལ་ཁོ་རྨི་ལམ་བཏང་བསྡད་ཡོད་རེད་ད་དེ། རེད་བ། འདི་ཚོ་ཨ་ནི་ཡོད་མ་རེད་ད་དོན་ལ། དོན་ལ་མེད་པ་ཡིན་དུས་དེ་ནི་ག་ཡིན་གོ། ཡོད་པ་མ་ཡིན་ཏེ་འཇའ་ཡིས་མ་ཟིན་པ་ཞེས་ཟེར་ཏག་ཏག་སླེབས་ཀྱི་འདུག་བ། རེད་བ། ཡོད་པ་མ་ཡིན་ཏེ་འཇའ་ཡིས་མ་ཟིན་པ་ཞེས་ཟེར་ད། ཇི་སྙེད་པའི་ཆོས་དེ་ཚོ་ཇི་སྙེད་པའི་ཆོས་དེ་ཚོ་སངས་རྒྱས་ཀྱིས་གཟིགས་ས་རག་གི་མི་འདུག་བ། ད་དེ་ཁོ་ཀུན་རྫོབ་པ་ཟེར་ཡ་དེ་ང་ཚོ་ཤེས་བྱ་དངོས་གནས་མ་ཡིན་མཁན་འདྲ་བོ་ཅིག་ལ་གོ་བསྡད་ཤག་ཡོད་པ་དངོས་གནས་མ་ཡིན་མཁན་འདྲ་བོ་ཅིག་ལ། རྙོག་དྲ་ཚ་པོ་འདུག་བ། ད་རང་ལུགས་ཀྱི་ཕྱི་མའི་དོན་དམ་དུ་ཡོད་པ་དེ་ལ། ཡུལ་ཅན་བློ་གནོད་མེད་ལ་སྣང་བ་འགའ་ཞིག་བ་མང་པོ་ཡུལ་རང་ཐོག་མ་སྡོད་ལུགས་ངོས་ནས་གྲུབ་པ་ཟེར་ན་རང་རྒྱུད་པའི་སྐད་ཆ་བྱས། རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པ་དེ་ལ། ཨ་ནི་དོན་དམ་པར་གྲུབ་པ་ཅིག་ལབ་དགོས་རེད་བ། རེད་བ། ད་དེ་ལ་དོན་དམ་པར་གྲུབ་པ་ག་རེ་བྱས་ལབ་དགོས་རེད། རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པ་ཡི་གྲུབ་སོང་ན། དངོས་པོ་དེ། ཆོས་ཅན་ཀུན་རྫོབ་པའི་ཆོས་དེ། རྟོག་པས་བཏགས་ཙམ་མ་ཡིན་པའི་ཡུལ་རང་ངོས་ནས་གྲུབ་སོང་ན། མཐར་གཏུགས་ན་ཡི་གེ་འཕགས་པའི་མཉམ་གཞག་གིས་གཟིགས་དགོས་པ་དེ་གིས་བཤད་པ་རེད་ད། རེད་བ། འཕགས་པའི་མཉམ་གཞག་གིས་གཟིགས་དགོས་པ་དེ་གིས་བཤད་པ་རེད། ཁོ་རང་གི། ཆོས་ཅན་ཁོ་རང་གི་གནས་ལུགས་གཟིགས་པའི་གཟིགས་ངོ་ལ་ཁོ་བསྡད་སོང་ན། རེད་བ། ཨ་ནི། ཆོས་ཅན་ཁོ་རང་གི་གནས་ལུགས་ཆགས་ཡོང་གི་ཡོད་རེད་ད། གནས་ལུགས་ཆགས་ཡོང་གི་ཡོད་དུས་དེ་དོན་དམ་བདེན་པ་ཆགས་འགྲོ་གི་ཡོད་རེད། རེད་བ། ད་དོན་དམ་བདེན་པ་དོན་དམ་བདེན་པ་ཆོས་ཅན་ཀུན་རྫོབ་པའི་ཆོས་དེ་དོན་དམ་བདེན་པ་ཆགས་སོང་ན་དེ་ནི་དོན་དམ་པར་གྲུབ་པ་ཆགས་འགྲོ་གི་ཡོད་ད། རེད་བ། ཡི་གེ་འཕགས་པའི་མཉམ་གཞག་གིས་ཆོས་ཉིད་གཟིགས་པའི་གཟིགས་ངོ་ལ་ལྡན་ཡོང་གི་འདུག་ཆོས་ཉིད་གཟིགས་པའི་གཟིགས་ངོ་ལ་ལྡན་སོང་ན་དེ་ནི་ཀུན་རྫོབ་པའི་ཆོས་དེ་དོན་དམ་པར་གྲུབ་པ་ཆགས་ཡོང་གི་ཡོད་དེ་རེད། དེ་ཅིག་གོ་རྒྱུ་འདུག་ད་མཐར་གཏུགས་ན་དེ་འདྲ་འགྲོ་དགོས་རེད་ཟེར་གོ། ད་དེའི་དབང་དུ་བྱས་ནས་ནི་མདོ་ནང་ལ་ནི་དོན་དམ་པར་མེད་དོན་དམ་པར་མེད་དོན་དམ་པར་མེད་ཟེར་ནས་དབུ་མའི་གཞུང་དང་ཤེར་ཕྱིན་གྱི་མདོ་དེ་ཚོ་ནང་ལ་དོན་དམ་པར་མེད་དོན་དམ་པར་མེད་ཟེར་ཏེ་གསུང་ག་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་ནས་གསུངས་བསྡད་ཡ་ཅིག་མང་པོ་ཞིག་འདུག་འོ་ད་གནད་འགག་འདིར་གཏུགས་བསྡད་ཡོད་ཟེར། མ་གཏོགས་ཅིག་གིས་དོན་དམ་པར་ཡོད་ཟེར་ཡ་དེ་དོན་ལ་ཡོད་མེད་ཀྱི་སྐད་ཆ་མ་རེད། དངོས་པོ་ཐམས་ཅད་དོན་ལ་ཡོད་ཟེར་དགོས་ཀྱི་མ་རེད། དོན་ལ་ཨེ་ཡོད་ཟེར་ན། དངོས་པོའི་གནས་ཚུལ་ལ་ཡོད་ལབ་དགོས་ཀྱི་འདུག་ད་འདི་ཉིད་ཡག་པོ་ཅིག་བཤད་ལ་ང་ཚོ་དགག་བྱ་ངོས་འཛིན་དེ་ཚོ་ཡག་པོ་ཅིག་མགོ་མ་ཚོས་ན། དེ་ནས་ཡར་ཡི་གེ་གང་ལ་གོ་བ་ཡག་པོ་སླེབས་ས་མ་རེད། ད་ད་ལྟ་བྱས་ཙང་འདི་གི་ཁོ་ཚོ་མདོ་སྡེ་པའི་ཚད་མ་པ་འདི་ཚོ་གིས་བྱས་ཙང་དངོས་པོ་ཐམས་ཅད་དོན་དམ་བདེན་པ་ཡིན་ཟེར་ཡ་དེ་ཁོ་ཚོ་ཁག་ཡོད་མ་རེད་ཟེར་བ། རེད་བ། ཁོ་དེ་དབང་པོའི་མངོན་སུམ་གྱི་དབང་པོའི་མངོན་སུམ་གྱི་དེ་ནས་ཕ་གི་ཁོ་རང་ཁོ་དེ། བུམ་འཛིན་མིག་ཤེས་འདྲ་བོ་དེ་གིས་བུམ་འཛིན་དབང་པོའི་མངོན་སུམ་གྱིས་བུམ་པ་སྣང་འོང་དུས་ཙམ་པ་ནས། རེད་བ། བུམ་པ་རང་མཚན་པ་ཅིག་སྣང་བསྡད་ཀྱི་ཡོད་རེད། ཡུལ་ཅན་རྟོག་པའི་དབང་གིས་བཞག་ཙམ་མ་ཡིན་མཁན་གྱི། རེད་བ། ཁོ་བཏགས་དོན་བཙལ་ན་ཕར་བཏགས་དོན་བཙལ་འགྲོ་ན། ཁོ་རྙེད་རྒྱུ་ཡོད་ཀྱོག་ཅིག་སྣང་བསྡད་དགོས་ས་རེད་ད་ང་ཚོ། རྙེད་རྒྱུ་ཡོད་ཀྱོག་ཅིག་སྣང་དགོས་ས་རེད། ད་སྣང་བ་ནང་བཞིན་ཁོ་ཚོས་བཏགས་དོན་བཙལ་དུས་ཙམ་པ་ནི་རྙེད་དགོས་ཀྱི་འདུག་བསམ་པ་རེད་བ། ད་གཅིག་བཞག་དགོས་ཀྱི་རེད་བསམ་དུས་གཅིག་བཞག་ས་འགྲོ་དགོས་རེད་ད། བཞག་ས་འགྲོ་དུས་ཙམ་པ་ཕ་གི་ལ། བུམ་པའི་ཡན་ལག་ཚོགས་པའི་གསེབ་ནས་རེད་བ། བུམ་པའི་ཡན་ལག་ཚོགས་པའི་གསེབ་ནས་ཨ་ནི། ཁོ་བུམ་པ་ཞེས་པའི་རྗོད་བྱེད་ཀྱི་སྒྲ་གིས་ཇི་ལྟ་བ་བཞིན་དུ་བརྗོད་མི་ཐུབ་མཁན། བུམ་པ་འཛིན་པའི་རྟོག་པའི་རྣམ་རྟོག་གིས་ཨ་ནི་གཟུང་ཡུལ་བྱེད་མི་ཐུབ་མཁན་གྱི་བརྗོད་དུ་མེད་པའི་བདག་ཉིད་ཀྱི་ཨ་ནི། ཕ་གི་བུམ་པའི་ཡན་ལག་ཚོགས་པའི་གསེབ་དེ་བ་ཅིག་ལ་ཡ་ཨ་ནི། བུམ་པ་ཟེར་ཐ་སྙད་འཇུག་ས་གི་སྙིང་པོ་འདྲ་བོ་ཅིག་རེད་བ། གཞི་རྩ་འདྲ་བོ་ཅིག་ད། ཚིག་ག་རེ་བེད་སྤྱོད་གཏང་དགོས་རེད། ལ། དངོས་གནས་འདི་གི་ཕན་གནོད་འགྲིག་གི་རེད་བསམ་ཅིག་དགོས་རེད་ད། རེད་བ། ད་ཁོ་རང་དེ་ལྕང་སྐྱ་གི་ཕ་གི་གཏམ་མགོ་ནང་དུ་ཚུར་ནང་བྱས་ན། གང་ཡིན་གོ། སྣང་བ་ལིང་ལིང་དེ་རང་སོར་བཞག་ནས་ཟེར། སྣང་བ་ལིང་ལིང་ཟེར་དེ་འདྲའི་ཐ་སྙད་བྱས་པ་རེད། ད་ཐ་སྙད་ཚིག་མང་པོ་འདྲ་མི་འདྲ་མང་པོ་ཞེ་དྲག་འདུག་བ། སྣང་བ་ལིང་ལིང་པོ། སྣང་བ་ལིང་ལིང་པོ། ད་ཁོ་རང་ མི་དགེ་བུད་མེད་ཡན་ལག་ཚོགས་པའི་གསེབ་དེ་བ་བྱས་ནས་ཚོགས་པའི་གསེབ་དེ་བ་བྱས་ནས་ཨ་ནི། ད་ཁོ་ཆ་ཤས་རྐྱང་རྐྱང་སྒང་ལ་བསམ་བློ་བཏང་བཞིན་པ་ཡིན་ན། ཆོས་སྤྱོད་པ་ལ་དོན་བྱེད་ཀྱི་མ་རེད། རེད་བ། རེད་བ། ད་ཆོས་སྤྱོད་དོན་བྱེད་ནུས་པའི་བུམ་པ་ཟེར་ཐ་སྙད་བུམ་པ་དངོས་གནས་ཡིན་མཁན་ཅིག་མི་དགེ་ཡུལ་སྟེང་ནས་ཚུར་བཞག་དགོས་ཡོད་དུས་ཙམ་པ་ནི། ད་ཨུ་ཚུགས་རྒྱག་ནས་མི་དགེ་བུམ་འཛིན་དབང་པོའི་མངོན་སུམ་གྱིས་སྣང་བ་ནང་བཞིན་ཕ་གི་ལ་ཁོ། བུམ་པའི་ཡན་ལག་ཚོགས་པའི་གསེབ་ཐུབ་པ་ཅིག་ལ་བརྗོད་དུ་མེད་པའི་བདག་ཉིད་ཀྱི་བུམ་པ་རང་མཚན་པ་ཅིག་རེད་བ། ད་དེ་བུམ་པ་ཟེར་ང་ཚོ་དེ་རྣམ་རྟོག་གི་མིང་གིས་བཟོས་ཀྱོག་རེད་བ། རེད་བ། ད་ཚུར་རྡོག་རྡོག་བྱས་ན་ག་རེ། ཆོས་སྤྱོད་ལ་དོན་བྱེད་བསྡད་མཁན། ཨ་ནི་སྒྲ་དང་རྟོག་པའི་ཁོ་བཙོག་པ་ར་ཅིག་བཟོས་བཞག་རེད་མ་གཏོགས་ཅིག་གིས། ད་ཡིན་རྒྱུ་ཁོ་དཔེ་དེ་ཤེས་བྱ་དོན་དམ་བདེན་པ་རེད་བ། བློ་མ་འཁྲུལ་བའི་གཟུང་ངོ་ལ་ཁོ་རང་ཏག་ཏག་ང་འདི་ཡིན་ཟེར་ནས། རེད་བ། ཁོ་རང་གི་དམིགས་རྐྱེན་བྱས་ནས་རང་ཉིད་སྣང་ཡུལ་དུ་བྱེད་མཁན་གྱི་བློ་མ་འཁྲུལ་བ་ཏག་ཏག་ཚུར་སྐྱེ་ཡོང་མཁན་ཅིག་མགོ་སྐོར་མ་བཏང་མཁན་ཅིག་ཡིན་ཟེར་དགོས་རེད་ད། ད་དབུ་མ་པས་དེ་སྣང་དང་འཁྲུལ་ཡོད་མ་རེད། རེད་བ། དེ་རྩ་སྣང་དང་འཁྲུལ་ཡོད་མ་རེད་ད་དེ་ཁྱོད་རང་། ད་ཚད་མ་པ་དེ་ཚོ་ལ་བུམ་པ་རྟོག་པས་བཏགས་ཙམ་ཡིན། མེ་དང་དེ་ཚོ་ཚ་ཞིང་བསིལ་བ་རྟོག་པས་བཏགས་ཙམ་ཡིན་ཟེར་ན་གོ་རྒྱུ་ག་གེ་མེད་ད་དེ་ལ། རེད་བ། ཕན་གནོད་ག་འདྲ་ཟེར་འདྲ་གི་རེད་ཟེར་ཏེ། བག་ལེབ་རྟོག་པས་བཏགས་ཙམ་ཟེར་ན་གྲོད་ཁོག་ག་པར་རྒྱག་གི་རེད་ལ། ཁོ་རྨི་ལམ་གྱི་བག་ལེབ་དང་གཅིག་པ་ཆགས་རེད་བ། ཁྱོད་བག་ལེབ། རྨི་ལམ་བག་ལེབ་དང་གཅིག་པ་ཆགས་རེད། རྨི་ལམ་བག་ལེབ་གྲོད་ཁོག་རྒྱག་ཡ་མེད་བ། རྨི་ལམ་སད་དང་གཅིག་པ་ཆགས་རེད། འདི་གི་གཉིད་སད་ནས་ང་ཚོ་རྒྱན་ཆ་བཟོ་ཡ་མེད་བ། རེད་བ། འོ་འདི་ཕན་གནོད་ག་པར་འདྲ་གི་རེད། ཕན་གནོད་ག་པར་འགྲོ། འདི་དཔེ་ཁྱོད་རང་རྦད་དེ་ཆད་ལྟ་ལྷུང་རེད་ཟེར་བ། ཆད་ལྟ་ལྷུང་རེད་ཟེར་ད། ད་ཁོ་འདི་ལས་འབྲས་དང་བྱ་བྱེད། རྟེན་འབྱུང་གི་བྱ་བྱེད་བཞག་ཡ་གི་ཆེད་དུ་ཨ་ནི་མི་དགེ་ཁོ་རང་ཨུ་ཚུགས་བརྒྱབ་ནས་ད་ཡོང་གི་ཡོད་ས་རེད་བ་ད། དེ་ནང་བཞིན་གྱི་ང་རང་ཚོ་འདོད་བསྡད་པའི་བསམ་ཚུལ་ནང་བཞིན་ང་ཚོའི་བློ་ལྷན་སྐྱེས་ལ་དེ་འདྲ་ཅིག་ཆགས་བསྡད་ས་རེད་ད། འདི་ཡག་པོ་ཤེས་དགོས་འདུག་ད། ང་ཚོའི་བསམ་པ་ལ་འདོད་བསྡད་པ་ཁོ་རང་ཚོ་གི་ཅིག་ད་ག་ཚོད་ཅིག་འབྲས་བུ་དོན་གཞན་ཅིག་ཁྱེར་རེད་བསམ་ཞིང་དེ་ཡིན་ས་མ་རེད། འདོད་བསྡད་པ་ཁོ་རང་གི་དགག་བྱ་ངོས་འཛིན་ཅིག་ཁོ་རང་ཚོ་གི་བསམ་ཚུལ་སྦྱོར་བ་དེ་ང་ཚོ་བློ་ལྷན་སྐྱེས་ལ་ད་ག་རང་དེ་འགྲོ་བསྡད་ཡོད་ས་རེད་ད། ད་དབུ་མ་པས་དེ་དབང་པོའི་མངོན་སུམ་ཐམས་ཅད་ནི་འཁྲུལ་ཤེས་ཡིན་ཟེར་གསུངས་བཞག་རེད་བ། ད་དེ་དཔེ་ཁག་པོ་ཡིན་ས་རེད་ད་དེ། ཁག་པོ་ཞེ་དྲག་བྱས་པ་རེད། ད་སེམས་ཙམ་པས་ཁོ་ཕྱི་དོན་སྣང་བ་ལ་འཁྲུལ་ཤེས་ཡིན་ཟེར་གསུངས་རེད་བ། ཕྱི་དོན་སྣང་བ་ལ་འཁྲུལ་ཤེས་ཡིན་ཟེར། རེད་བ། འོ་དེ་ད་ཁོ་རང་ཚོ་མ་འཁྲུལ་ཤེས་པ་རང་རིག་མ་གཏོགས་བཞག་གི་མ་རེད། གཞི་དུས་སུ་རེད་བ། ཚང་མ་འཁྲུལ་ཤེས་རེད། ད་དབུ་མ་ཐལ་འགྱུར་རང་རིག་བཀག་ཚར་དུས། ད་ང་ཚོ་རྒྱུད་ཀྱི་འཁྲུལ་ཤེས་ཤ་སྟག་ཚོགས་དུས་རེད་མ་ཅིག་ཁོ་བློ་ཅིག་གཙང་མ་ཟེར་དགོས་རེད་བས། ཡིད་བརྟན་འཕེར་ས་གི་ཡིད་བརྟན་ཡིད་ཆེས་བྱེད་ས་གི་བློ་ཅི་ཡང་ཡོད་མ་རེད་ད་ང་ཚོ་ལ། རེད་བ། ད་གྲུབ་མཐའ་གཞན་པ་ཚོ་གིས་བྱས་པ་ཡིན་ན་ད་མིག་དང་རྣ་བ་སྣང་ཡང་ཚད་མ་ཡིན་ཟེར་ལུང་དེ་ཚོ་དྲངས་ནས་ང་ཚོའི་རྒྱུད་ལ་ཨ་ནི་ཚད་མ་ཅི་ཡང་ཡོད་མ་རེད་ཟེར་བ། ཚང་མ་ཨ་ནི་ག་རེ་རེད། ལོག་ཤེས་ཤ་སྟག་ཚོགས་བསྡད་པ་འདྲ་པོ་ཆགས་ད། ལོག་ཤེས་ཤ་སྟག་ཚོགས་བསྡད་པ་ད། ད་ང་ཚོ་ཞེ་པོ་ཡིན་བསམ་དྲན་ཡ་འདུག་ལོག་ཤེས་ཤ་སྟག་ལོག་ཤེས་རྐྱང་རྐྱང་སྤུངས་བསྡད་འདོད་ན། མི་འདུག་བ་རེད་བ། ད་ཁམས་བདེ་གཤེགས་སྙིང་པོ་ལ་རེ་བ་རྒྱག་ཡ་རེད་མ་གཏོགས་ཅིག་བློ་དེ་ཚང་མ་ལོག་ཤེས་ཆགས་བསྡད་ཡོད་པ། ཏོག་ཙམ་ཁོ་ང་ཚོ་ཅིག་རྟགས་གསལ་ར་བཏང་། ཏོག་ཙམ་ཅིག་བྱས་ཤེ་ན་ཁོ་ང་རྒྱལ་འདྲ་པོ་དེ་སླེབས་ཀྱི་ཡོད་རེད་བ། མཚན་ཉིད་པ་ལ། ད་སེམས་ཙམ་པས་ཁོ་རང་ཚོ་གི་གཟུགས་འཛིན་དབང་པོའི་མངོན་སུམ་ལ་དེ་ནས་གཟུགས་དང་ཨ་ནི་གཟུགས་འཛིན་ཚད་མ་རྒྱང་ཆད་དུ་སྣང་བ་དེ་ཏོག་ཙམ་ལས་སླ་ཡོད་བྱས་པ་རེད་བ། ཡིན་ན་ཡང་། གཟུགས་སོ་ཞེས་པ་དགྲ་བཅོམ་པའི་འཇུག་ཡུལ་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་ཚུལ་དེ་ཧ་ཅང་དཀའ་ལས་ཁག་པོ་ཡོད་གསུངས་འདུག་ད་དེ་ནི་འདི་འདྲ་པོ་ཆགས་པ་རེད་ད། རེད་བ། འོ་དེ། ད་ཆོས་དེ་རང་རྒྱུད་པ་མན་ཆད་ཀྱིས་ཁོ་རང་དབང་པོའི་མངོན་སུམ་ལ་གཟུགས་རང་ངོས་ནས་གྲུབ་པར་སྣང་བ་དེ་ཚང་མ་གིས་ད་ཁས་ལེན་དགོས་རེད་ད། རེད་བ། དེ་སྣང་བ་ལྟར་དུ་གྲུབ་མི་གྲུབ་ཀྱི་ད་གང་ཁ་དེ་ཡོད་རེད་མ་གཏོགས་ཅིག་གིས་ གཟུགས་རང་ངོས་ནས་གྲུབ་པ་སྣང་བ་དེ་ལ་ད་ཡོངས་རྫོགས་ཀྱི་ད་ཁ་གཅིག་གྲགས་རེད་དོ། ད་དེ་ང་ཚོ་བློ་ལ་དེ་ག་རེ་ཟ། ཁོ་དབང་པོའི་མངོན་སུམ་ལ། དབང་པོའི་མངོན་སུམ་ལ་ཧ་གོ་གི་མི་འདུག་ད། ད་ཧ་གོ་གི་མི་འདུག་འདི། ཆགས་སྡང་སྐྱེ་དུས་ཙམ་པ་ནས་ང་ཚོ་གཟུགས་ཡིད་དུ་འོང་མི་འོང་དེ་ཚོ་དྲངས་ཏེ། དབང་པོའི་མངོན་སུམ་ལ་རང་ངོས་ནས་གྲུབ་པའི་ཡིད་དུ་འོང་བ་དང་རང་ངོས་ནས་གྲུབ་པའི་ཡིད་དུ་མི་འོང་བ་དེ་དབང་པོའི་མངོན་སུམ་ལ་སྣང་ཟེར་ལབ་དགོས་ཀྱི་ཡོད་ན། རེད་བ། ཁྱད་པར་འགྲོ་འདུག་ཡ་དེ། ཁྱད་པར་འགྲོ་འདུག་དེ་ཞིག་འདུག་རང་ངོས་ནས་གྲུབ་པའི་གཟུགས་ཡིད་དུ་འོང་བ་སྣང་གི་རེད་པས་ཟེར་ན་དབང་པོའི་མངོན་སུམ་ལ། ད་ཁོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས། དཔེར་ན་བདེན་འཛིན་གྱིས་ཁོ་ཡུལ་ཅན་དབང་པོའི་མངོན་སུམ་བསླད་ནས། གཟུགས་རང་ངོས་ནས་གྲུབ་པ་སྣང་ཡོང་གི་འདུག་བ། དེ་ནང་བཞིན་གཟུགས་རང་ངོས་ནས་གྲུབ་པ། ག་རེ་ཟ། རང་ངོས་ནས་གྲུབ་པའི་ཡིད་དུ་འོང་བ་འཛིན་པའི་ཚུལ་མིན་གྱི་རྣམ་རྟོག་གིས་ཁོ་ཕར་བསླད་ནས། དབང་པོའི་མངོན་སུམ་ལ་འདི་སྣང་ཆོག་གི་མེད་འགྲོ་བསམ་གྱི་འདུག་ར། སྣང་ཆོག་གི་བཟོ་འདྲ་ཅིག་འདུག་བ། ད་དེ་འདྲས་བྱས་པ་ཡིན་ན་ང་ཚོ་མངོན་པ་གོང་མའི་ལུགས་སྲོལ་བྱས་པ་ཡིན་ན་རེད། མངོན་པ་གོང་འོག་གཉིས་ཀ་རེད། མངོན་པ་གོང་འོག་གཉིས་ཀ་ལུགས་ལ་ཨ་ནི་དབང་པོའི་མངོན་སུམ་ངོ་བོར་གྱུར་པའི་ཆགས་སྡང་གཉིས་ཀ་བཞག་ཡོད་རེད། མངོན་པ་གོང་མ་ཀུན་བཏུས་ལུགས་བྱས་ན་ག་རེ་ཟ། དེ་ལ་འདོད་ཆགས་གང་ཞེ་ན། འདོད་པའི་ཁམས་ན་ག་རེ་ཟ། རྣམ་པར་ཤེས་པའི་ཚོགས་དྲུག་དང་ལྷན་ཅིག་ཏུ་འབྱུང་ངོ་། རེད་བ། དེ་ནས་ད་མི་གི་མངོན་པ་འོག་མ་མཛོད་བྱས་ན། དགེ་སོགས་གསུམ་གྱི་ར་ཡིག་ཡོད་རེད་བ། དགེ་སོགས་གསུམ་གྱི་ར་ཡིག་དུས་ཙམ་པ་ནི་རྣམ་ཤེས་ཚོགས་དྲུག་ཀ་ལས་ཁོ་རང་དགེ་མི་དགེ་ལུང་མ་བསྟན་གསུམ་ཀ་བཞག་པ་རེད། ལུང་མ་བསྟན་བརྒྱད་དེ་དག་ཉིད། གཟུགས་སྒྲ་མ་གཏོགས་གཞན་རྣམས་གསུམ་རེད། རེད་བ། ཁམས་18ནང་ནས་མཐའ་གཅིག་ཏུ་ལུང་མ་བསྟན་ཡིན་མཁན་དེ་ལ་བརྒྱད་མ་གཏོགས་ཡོད་མ་རེད། དེ་ནས་གཟུགས་སྒྲ་མ་གཏོགས་གཞན་རྣམས་གསུམ་རེད་ད། གཞན་དུ་ཚང་མ་ལ་དགེ་མི་དགེ་ལུང་མ་བསྟན་གསུམ་གསུམ་གསུམ་བྱེད་རྒྱུ་ཡོད་ཟེར་བ་རེད། དེ་བྱེད་དུས་ད་ཕར་ཕྱིན་པའི་ལུགས་ལ་ང་ཚོ་དབང་པོའི་མངོན་སུམ་ཡིན་ན་ལུང་མ་བསྟན་པས་ཁྱབ་ཟེར་ཞེས་འགྲོ་བསྡད་ཡོད་རེད་བ། དེ་ཚོ་གི་མཚུངས་ལྡན་གྱི་ཆགས་སྡང་ཡོང་གི་ཡོད་མ་རེད། ད་ཐལ་འགྱུར་ལུགས་ལ་ག་འདྲ་ཡིན་ན། དབང་པོའི་མངོན་སུམ་ཁོ་རང་ངོ་བོར་གྱུར་པའི་འདོད་ཆགས་དང་ཁོང་ཁྲོ་དང་དེ་འདྲ་ཡོད་ན་མེད་ན་ལྟ་ཡ་ཡོད་རེད་ད། མངོན་པ་གོང་འོག་གཉིས་ཀ་ཁས་ལེན་གྱི་འདུག་རེད་བ། ཆགས་སྡང་ཡོད་པ་དེ། ཡ་ད་ང་ཚོ་ཁ་སང་མཚམས་དུ་ག་བ་རེད། འདི་ལ་དབུ་མ་པ་རང་གི་མཚན་ཉིད་དུ་གྲུབ་པའི་སྐྱེ་བ་ཁས་ལེན་པ་དང་། ཡིག་འོ་ད་དེ་ནས་མར་འགྲོ་ད། འདི་ལ་དབུ་མ་པ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་ཁས་ལེན་པ་རྣམས། རང་གི་མཚན་ཉིད་ཀྱིས་གྲུབ་ཀྱང་བདེན་གྲུབ་ཏུ་མི་འགྲོ་བར་འདོད་པའི་རྒྱུ་མཚན་གྱིས། འོ་དེ་རེད། ད་གཞི་གྲུབ་ན་བདེན་པ་མ་གྲུབ་པས་ཁྱབ་གསུང་གི་རེད་བ། ཡིན་ན་ཡང་དེ་གི་རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད་མེད་དཔྱད་ཡ་དེ་དོན་དམ་ལ་དཔྱད་པ་འགྲོ་གི་ཡོད་མ་རེད་རོ། ཁོ་ཐ་སྙད་དུ་ཡོད་ལུགས་ཐ་སྙད་དུ་ཡོད་མེད་དཔྱད་ཡ་ད་ག་རང་བརྩི་འགྲོ་གི་འདུག་རང་གི་མཚན་ཉིད་ཀྱིས་གྲུབ་ཀྱང་བདེན་གྲུབ་ཏུ་མི་འགྲོ་བར་འདོད་པའི་རྒྱུ་མཚན་གྱིས་གཟུགས་སོགས་རང་གི་མཚན་ཉིད་ཀྱིས་གྲུབ་ན་དེ་ཁོ་ན་ཉིད་མངོན་སུམ་དུ་གཟིགས་པས་དམིགས་མི་དགོས་སོ་ཟེར་ཁོ་ཚོ་གིས་སྐྱོན་མེད་ལན་དེ་འདྲ་ཅིག་རྒྱག་གི་རེད་ཟེར་བ། སྐྱོན་སྤོང་བྱེད་ཀྱི་རེད་ཟེར་བ་དེ། དེ་ཁོ་ན་ཉིད་མངོན་སུམ་དུ་གཟིགས་པས་དམིགས་མི་དགོས་སོ་ཞེས་སྨྲ་མོད་ཀྱང་། དེ་ཙམ་ནི་བདེན་གྲུབ་ཡིན་པ་སྔར་ཡང་བཤད་ཅིང་། སླར་ཡང་འཆད་པར་འགྱུར་བའི་རིགས་པས་ཉེས་པ་སྤོང་མི་ནུས་སོ། ད་དེ་རིགས་པས་འགྲོ་ཡ་རེད། རེད་བ། རང་གི་མཚན་ཉིད་ཀྱིས་གྲུབ་ན་བདེན་པར་གྲུབ་དགོས་ཡ་དེ་རིགས་པས་འགྲོ་ཡ་རེད། ད་མར་འགྲོ་དུས་ཙམ་པ་ནས་སྲེད་དེ་ཉོན་མོངས་ཅན་མིན་ཡང་། ཀུན་རྨོངས་བཞིན་དུ་ཅི་སྟེ་མེད་ཟེར། ད་དེ་བྱས་ནས་ཁོ་རང་དེ་གི་ཆགས་སྡང་ཕྲ་མོ་ཅིག་གྲངས་ངེས་ཅིག་ད་དུང་ལྷག་ཡོད་པ་ཅིག་རེད་བ། ན་ཚ་དང་མ་སོང་ན་ན་ཚ། མ་ཞིབ་འཇུག་ཞིབ་འཇུག་བྱས་ནས་རོ། ཅིག་ལྷག་ཡོད་པ་ཅིག་ད། ར་མ་འཕྲོད་བར་དུ་ཁས་ལེན་ཁག་པོ་ཞེ་དྲག་རེད། ཡ། ད། གང་ཟག་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་འཇིག་ལྟ་ལྷན་སྐྱེས་ཀྱི། འཇིག་ལྟ་ངའོ་སྙམ་པའི་འཇིག་ལྟ་ལྷན་སྐྱེས་ཀྱི། ཏོག་ཙམ་ཅིག་གོ་བ་འདྲ་བོ་རྙེད་ནས། ཏོག་ཙམ་གོ་བ་འདྲ་བོ་རྙེད་ནས་དེ་གི་ཆགས་སྡང་ཕྲ་མོ་ཅིག་ཁོ་དྲང་གི་ཡོད་པ་ཅིག་ཁོ་ར་འཕྲོད་ན་རེད་བ། ཡ། ད་ངས་དེ་ནོར་ཤག་རང་གི་མཚན་ཉིད་ཀྱིས་གྲུབ་ན་བདེན་པར་གྲུབ་དགོས་ཀྱི་འདུག་ད་དུང་འདི་ག་ང་རང་གི་བློ་རྣལ་མ་ལ་སྣང་བ་ཞེན་པ་ཡུལ་རང་གི་ཐུན་མོང་བའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་དེ་དགག་བྱ་ཕྲ་ཤོས་དེ་ཡིན་བསམ་བསྡད་ཡོད། ད་དུང་ངས་དགག་བྱ་ཕྲ་མོ་དེ་བཀག་ཤེས་མི་འདུག་ཟེར་བ། དེ་གང་ལ་ད་དུང་བཙོང་པགས་པ་བཤུ་ནང་བཞིན་རྒྱ་ལོ་གཅིག་ལྷག་ཤག་པགས་པ་བཤུ་རྒྱུ་གཅིག་ལྷག་ཤག་རེད་བ། ད་བཏགས་དོན་བཙལ་ནས་རྙེད་རྒྱུ་ཡོད་མི་འདུག་ཟེར་བ། བཏགས་དོན་བཙལ་ནས་རྙེད་རྒྱུ་ཡོད་པ་དེ་ལ་རིགས་པའི་གནོད་བྱེད་ཏོག་ཙམ་མཐོང་སོང་ན། དེ་ནས་བལྟ་ཡ་ཡོད་ས་རེད་ད། རང་གི་མཚན་ཉིད་ཀྱིས་གྲུབ་པ་དང་བདེན་པར་གྲུབ་པ་གནད་གཅིག་ཡིན་པ་ཅིག་རེད་བ། གོ་བ་ཞིག་རྙེད་མདོག་ཁ་པོ་རེད་བ། དེ་ཙམ་ནས་བདེན་གྲུབ་ཡིན་པ་སྔར་ཡང་བཤད་ཅིང་སླར་ཡང་འཆད་པར་འགྱུར་བའི་རིགས་པས་ཉེས་པ་སྤོང་མི་ནུས་སོ། འདིར་འགྲེལ་པས། ད་དཀོན་བརྩེགས་ཀྱི་ལུང་དྲངས་ནས། དེ་ག་རེ་ཟ། ཆོས་རྣམས་ཆོས་ཐམས་ཅད་རང་སྟོང་ཡིན་པས། རེད་བ། འདི་རིགས་པ་ཁ་ནས་རང་རྒྱུད་པ་གཅིག་བཀག་གི་འདུག་བ། ད་རང་སྟོང་དེ། ཕ་གི་ང་ཚོ་ཀུན་མཁྱེན་ཇོ་ནང་པ་དེ་ཚོ་ག་འདྲ་སེ་འགྲེལ་བཤད་རྒྱབ་རེད། རང་སྟོང་ཟེར། ཁོ་ཚོ་གཞན་སྟོང་གི་ལྟ་བ་ཁས་ལེན་གི་རེད་བ། གཞན་སྟོང་གི་ལྟ་བ་ཁས་ལེན་ནས་རང་སྟོང་གོ་དོན་ག་འདྲ་སེ་འགྲེལ་བཤད་རྒྱབ་རེད། ལ། ད་ཤེར་ཕྱིན་གྱི་མདོ་ནང་ལ། ཤེར་ཕྱིན་གྱི་མདོ་ནང་ལ་ཨ་ནི་གཟུགས་གཟུགས་ཀྱིས་སྟོང་། སྒྲ་སྒྲ་ཡིས་སྟོང་། དྲི་དྲིས་སྟོང་ཟེར་ཚིག་མང་པོ་ཡོད་རེད་ད། རེད་བ། དེ་བྱེད་དུས་ཁོ་རང་ཨ་ནི། རང་ཉིད་རང་གི་ཡིན་པ་སྟོང་པ་དེ་ལ་སྦྱར་བཞག་ཡོད་རེད། གཟུགས་གཟུགས་མ་ཡིན། སྒྲ་སྒྲ་མ་ཡིན། དྲི་དྲི་མ་ཡིན། གཟུགས་དེ་གཟུགས་ཡིན་པ་འཛིན་སོང་ན་མཚན་འཛིན་རེད་ད་དེ། གཟུགས་དེ་གཟུགས་དངོས་གནས་འདྲ་བོ་ཅིག་ཡིན་པ་འཛིན་སོང་ན་མཚན་འཛིན་རེད། ཕ་གི་ཅིག་མཐོང་བསྡད་ཀྱི་རེད་བ། ཕ་གི་ལ་ཅིག་མཐོང་བསྡད་ཀྱི་རེད་བ། དེ་མཐོང་བསྡད་དེ། ཁོ་ཅིག་འདོད་པ་བསྟེན་ས་གི་ཡུལ་བུད་མེད་མཚན་ཉིད་པ་ཡིན་པ་འཛིན་སོང་ན་ད་ག་རང་གི་འདོད་ཆགས་སྐྱེ་གི་རེད་ཟེར་ཏེ། ད་ཁོ་ཚོ་ཐ་སྙད་ཚད་གྲུབ་ཁས་མི་ལེན་གི་དེ་ཚོ་ད་ཕྱོགས་གང་ག་ཕྱོགས་གཅིག་རེད། ཕྱོགས་གཅིག་ཕྱོགས་གཅིག་རེད། ཁ་སང་ང་ཚོ་ག་ཡིན་གོ། དགྲ་བོ་བདེན་པར་འཛིན་པའི་བདེན་འཛིན་དང་དགྲ་ཡི་གནོད་པར་མཐོང་བའི་ཚད་མ་གཉིས་རེད་བ། ཞེ་སྡང་སྐྱེ་ལ་ཁྱད་པར་མ་མཐོང་བས། ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ་ཟེར། ཁོ་ང་ལ་གནོད་སྐྱེལ་སོང་ད་ཟེར་ནས་འཁོན་འཛིན་སྐྱེ་དགོས་རེད་ཟེར་བ། ཁོང་ཁྲོ་ཟ་དགོས་རེད་ཟེར་བ། ཁོ་ང་ལ་དེ་འདྲ་ཞིག་ལབ་སོང་ད་བསམ་དེ་ཡ་དྲན་བསྡད་ན། ཁོང་ཁྲོ་ཟ་དགོས་རེད་ཟེར་དེ་གི་རེད་བ། དེ་ཚད་མ་ཡིན་ཟེར་དགོས་རེད་ཟེར་རང་ཚོ་རེད་བ། དེ་གི་ཁོང་ཁྲོ་དྲང་གི་འདུག་བ། ཕར་ཕྱོགས་དེ་དགྲ་བོ་བདེན་པར་འཛིན་པའི་བདེན་འཛིན་ཟེར་དེ་ལོག་ཤེས་རེད། དེ་གི་ཁོང་ཁྲོ་དྲང་གི་རེད་ཟེར་ནས། ཚུལ་མིན་གྱི་རྣམ་རྟོག་དེ་གི་དྲང་དེ་ནས་ཕྱོགས་ནས་ཡོང་གི་རེད་ཟེར་གི་ཡོད་རེད་དེ། ཚུར་ཕྱོགས་དེ་ནས་ཡོང་གི་འདུག་བ། ཁོ་ང་ལ་གནོད་སྐྱེལ་སོང་ད་བསམ་ནས། དེ་འདྲའི་བསམ་བློ་འཁོར་བསྡད་ན་ཁོང་ཁྲོ་ཟ་མཁན་འདྲ་བྱེད་ཀྱི་མི་འདུག་ཨ། ཅིག་ཁོ་ལ་ཏོག་ཙམ་མ་བདེ་ཡ་ཅིག་བྱེད་ཀྱི་འདུག་ང་ཚོ། རེད་བ། ཁོ་ང་ལ་ཚིག་སྣ་སེ་ནག་པོ་ཅིག་ལབ་སོང་ད་ཟེར་དེ་ཡ་དྲན་བསྡད་ན། དེ་ཅིག་འདུག་བ། དེ་བ་ཏོག་ཙམ་ཡ་རྒྱང་ཡོང་མཁན་འདྲ་བོ་ཅིག་ཨ། ཏོག་ཙམ་ཡ་རྒྱང་ཡོང་མཁན་འདྲ་བོ་ཅིག་བྱེད་ཀྱི་འདུག་ད་དེ་མང་པོ་མང་པོ་ཡ་དྲན་བསྡད་ན་ཁོ་ལྟོས་ཡ་ན་ཡོང་མཁན་འདྲ་བོ་ཅིག་ཁོ། དེ་ཤུགས་ཆེར་འགྲོ་སོང་ན། ད་ང་ཁོ་ཚོ་ཅིག་འགྲོ་ནས་ངས་ཅིག་ཁོ་ལ་ཅིག་ཕར་ཅིག་ཁོ་ལ་ལན་ཅིག་རྒྱབ་ན་མ་གཏོགས་བསམ་བསམ་དྲན་བསྡད་ཀྱི་འདུག་ཅིག་རེད་བ། ཁོ་ཅིག་ཡར་སླེབས་ཀྱི་འདུག་ཁོ་རེད་བ། ཡར་སླེབས་ནས། ད་མི་བཟོད་པ་ཤུགས་ཆེ་རུ་ཕྱིན་ནས། རེད་བ། ད་ཅིག་ཁོ་ལ་ཅིག་ཁོ་ང་ལ་དེ་འདྲའི་ནག་པོ་དེ་འདྲ་ད་ལབ་དགོས་ཡ་རྩ་ནས་མེད། ཁོ་ད་བློ་རུ་མ་བདེ་ནས་ད་བློ་བདེ་ཡག་གི་ཆེད་དུ་ཁོ་ད་དབྱིན་ཇི་དུས་སུ་ཡིན་ན་ང་ཚོ་ཨི་མོ་ཤོན་དེ་མར་སྟོན་དགོས་རེད་ཟེར་ལབ་ཁོ་ཚོ་རོ། མར་སྟོན་དགོས་རེད་མ་གཏོགས་འདི་ནང་ལོགས་ཉར་བསྡད་ཡོད་མ་རེད། ལབ་དགོས་རེད་ཟེར། ད་ཅིག་ལབ་དགོས་མེད་ནོ་བསམ་བསམ་དྲན་བསྡད་ཀྱི་རེད་ཅིག་འདུག་ཁྱད་མཚར་འདུག་བློ་ཁོ་རང་གི་འགྲོས་འདྲ་བོ་ཅིག་ཁྱད་མཚར་ཞིག་འདུག་དེ་ན་རོ། དེ་ཅིག་འདུག་ཁོ་ཚད་མ་གི་ཁོ་ཅིག་ཁོང་ཁྲོ་དྲངས་བསྡད་འགྲོ་ཡོད་རེད་ད། ཁོ་ཚོས་དཔྱད་པ་ཡག་པོ་བྱས་ཡོད་རེད་ད། དཔྱད་པ་ཡག་པོ་བྱས་ཡོད་རེད་འོ། ད་དེ་བྱེད་དུས་ཇོ་ནང་གི་རང་སྟོང་ཟེར་དེ། རང་སྟོང་ཟེར་ཡ་དེ་ཁོ་ཚོ་གི་བུམ་པ་བུམ་པས་སྟོང་། གཟུགས་གཟུགས་ཀྱིས་སྟོང་། སྒྲ་སྒྲ་ཡིས་སྟོང་རེད་བ། ཀུན་རྫོབ་པའི་ཆོས་དེ་ག་དེ་རང་སྟོང་བྱས། དོན་དམ་པའི་ཆོས་དེ་ཨ་ནི་གཞན་སྟོང་ལ་བཞག་རེད་ད། གཞན་སྟོང་ལ་བཞག་པ་རེད་བ། དེ་བྱེད་དུས་ཁོ་ཚོ་གི་མི་གི་མཚན་ཉིད་གསུམ་གྱི་རྣམ་གཞག་མ་ཤེས་དུས་ཙམ་པ་ནི། འདི་བསམ་བཏང་དེ་རེད་ད། ཡོངས་གྲུབ་དེ། ཡོངས་གྲུབ་དེ་ཨ་ནི། ཀུན་རྫོབ་པའི་ཆོས་གཞན་དབང་དང་ཀུན་བཏགས་ཀྱིས་སྟོང་པ། རེད་བ། ཀུན་བཏགས་ཀྱིས་སྟོང་པ། དེ་བྱེད་དུས་གཞན་དབང་ཡོངས་རྫོགས་ཡོངས་གྲུབ་དགག་བྱ་ཆགས་བསྡད་དགོས་རེད། ད་སེམས་ཙམ་པའི་ལུགས་གཞུང་འགྲོ་སྟངས་དངོས་གནས་བྱས་པ་ཡིན་ན། གཞན་དབང་བདེན་པར་གྲུབ་པ་བཞག་ནས་དེ་ཨ་ནི་ཁོ་ཡོངས་གྲུབ་གང་ལ་ཡོངས་གྲུབ། གང་ཡིན་རང་ཉིད་ཀུན་བཏགས་གང་གིས་སྟོང་པ་ཡོངས་གྲུབ་ཏུ་འཇོག་ས་ཀྱི་ཁྱད་པར་གྱི་གཞི་ནང་འགྲོ་གི་རེད་མ་གཏོགས་ཅིག་གི་གཞན་དབང་དགག་བྱ་ནས་གཏོང་རྒྱུ་ཡོད་མ་རེད་དེ། རེད་བ། འོ་དེ། ད་ཀུན་བཏགས་ཡོངས་རྫོགས་དགག་བྱ་མ་རེད། ཁོ་རང་རྣམ་གྲངས་པའི་ཀུན་བཏགས་དེ་ག་དེ་དགག་བྱ་མ་རེད་བ། མཚན་ཉིད་ཡོངས་སུ་ཆད་པའི་ཀུན་བཏགས་ནང་ལོགས་ནས་དགག་བྱ་ཀུན་བཏགས་ཅིག་བཞག་དགོས་རེད་མ་གཏོགས་དེ་ཚོ་ཀུན་བཏགས་ཡོངས་རྫོགས་དགག་བྱ་མ་རེད། ད་དེ་བྱེད་དུས་ད་འདི་ནས་ཚུར་ག་རེ་གསུང་གི་འདུག་ཟེར་ན། རང་སྟོང་ཟེར་ཡ་དེ་རང་ཉིད་རང་གི་ངོས་ནས་གྲུབ་པའི་སྟོང་པ་དེ་འཇོག་མ་ཐུབ་ན་གཞན་སྟོང་ཆགས་ཀྱི་རེད་ཟེར་ད། རེད་བ། རང་ཉིད་རང་གི་ངོས་ནས་གྲུབ་པའི་སྟོང་དགོས་རེད་ད་དེ། རང་ཉིད་རང་གི་ངོས་ནས་གྲུབ་པའི་སྟོང་པའི་སྟོང་ཉིད་དེ་ལ། རང་སྟོང་། རང་སྟོང་བཞག་དགོས་ཀྱི་ཡོད་ད། རང་སྟོང་བཞག་ཐུབ་དགོས་ཀྱི་ཡོད་འདིར། ད་རང་རྒྱུད་པ་ལ་ག་རེ་བཏང་དགོས་རེད་ཟེར་ན། ཁྱེད་རང་ཚོས་རང་ངོས་ནས་གྲུབ་པའི་ཆོས་ཀྱི་མི་དགེ་གཞི་རྩ་ཅིག་བཞག་ནས། དེ་སྒང་ལ་ཨ་ནི་སོ་སོ་གི་དགག་བྱ་ཅིག་ཕ་གི་བློས་བྱས་ནས། རེད་བ། བློས་བྱས་པའི་དགག་བྱ་བློ་གནོད་མེད་ལ་སྣང་གི་ཡོད། ཞབས་འོང་ཡུན་རིང་ཐོབ་པའི་འདོད་ལུགས་ངོས་ནས་གྲུབ་པ་ཟེར་ཅིག་བཟོས་ནས་རེད་བ། དེ་གིས་སྟོང་པའི་སྟོང་ཉིད་ཁེགས་ཡོང་ན། སྟོང་ཉིད་དེ་གཞན་སྟོང་ཆགས་ཀྱི་འདུག་ས། རང་སྟོང་ཆགས་ཀྱི་མི་འདུག་རྒྱུ་མཚན་ག་རེ་ཡིན་ན། རང་ཉིད་རང་གི་ངོས་ནས་གྲུབ་པའི་སྟོང་པ་མ་སོང་བའི་ཕྱིར། རང་ཉིད་རང་གི་ངོས་ནས་གྲུབ་པའི་སྟོང་པ་མ་སོང་བའི་ཕྱིར། ད་ང་རང་ཚོ་དེ། བྱས་ཙང་ང་ཟེར་ཡ་དེ། ང་དེ་ང་རང་ཉིད་རང་གི་ངོས་ནས་གྲུབ་པ་ཅིག་ང་ཚོ་འཛིན་བསྡད་དགོས་ཟེར་ད། རེད་བ། ད་ང་རང་ཉིད་རང་གི་ངོས་ནས་གྲུབ་པ་འཛིན་པ་དེ་གིས་ད། ཨ་ནི་ཆགས་སྡང་དྲང་གི་འདུག་ཟེར་ད། ཆགས་སྡང་དྲང་། ཨ་ནི་བདག་དེ་ལ་ཆགས་པའི་བདག་ཆགས་དྲང་གི་འདུག་བདག་དེ་ག་དུས་ཡིན་ན་ཁོ་པའི་གཙོ། བདག་དེ་གཙོ་བོ་ཡིན་པ་ཅིག་བཟོས་བཞག་གི་འདུག་བ་བློ་དེ་གིས། རེད་བ། ཁོ་བསྡད་ས་འདྲ་བྱས་ན་ཁོ་ཅིག་ཡག་འདྲ་ཅིག་ལ་ཁོ་བསྡད་ཡག་གི། ཟ་ཡག་འདྲ་བྱས་ན་ཁོ་ཞིམ་པ་ཟ་དགོས་མཁན། རེད་བ། འདོད་ཆགས་ཞེ་པོ་ཅིག་འདུག་བློ་དེ། ཆ་སྙོམས་པོ་རེ་བཟོ་རོགས་བྱེད་ཀྱི་མི་འདུག་ད་ང་ཚོ་ཚང་མ་ཨ་ནི་སོ་སོ་གཙོ་བོ་བྱས་ནས་ཡོང་དུས་ཙ་ནས། ད་རྩོད་ཡོད་ཤོས་100%རེད། རེད་བ། ཁོ་ཁ་ལག་ཞིམ་པ་སྣ་ཁ་ཏོག་ཙམ་མ་འདུག་མེད་ན་ཨ་ནི་འཚང་ཁ་རྒྱག་ནས་འགྲོ་ན། ང་ཚོ་ཚང་མ་འཚང་ཁ་རྒྱག་ནས་འགྲོ་ན། ད་ཤུགས་ཆེ་ཆུང་ལ་ཐུག་གི་རེད་བ། རེད་བ། ཤུགས་ཆེ་ངན་ལ་སོལ་བ་ཟེར་ན་འདི་ཟ་འགྲོ་འདུག་ཁ་བོ་རེད་བ། རྒྱ་ལོ་དེ་ཚོ་ཁོ་ཁོང་ཁྲོ་ཟ་བསྡད་རེད་ད། ཁོ་སྡུག་ཅག་ཞེ་པོ་འདུག་ལབ་ཀྱི་རེད་བ། ཡིན་གྱི་ད་སོ་སོའི་སྡུག་ཅག་ད་རེད་འདོད། སོ་སོ་རང་གཅེས་འཛིན་གྱི་དེ་བྱས་ནས་སྡུག་ཅག་ར་དེ་ཁོ་སྡུག་ཅག་ཞེ་པོ་འདུག་ང་ཚོ་ཁ་ལག་ཞིམ་པ་འདུག་ཁོ་ངན་ལ་ཧམ་པ་བྱས་ནས་འགྲོ་ནས་ཟ་སོ་སོ་མང་པོ་སྐྱོ་གི་རེད་བ། ད་སྐྱོ་ན་མ་སྐྱོ་ན་སོ་སོའི་སྡུག་ཅག་ཆགས་བསྡད་པ་ད། འོ་ད་འདི་འདྲ་བྱས་ད་ང་ཚོ་ཨ་ལས་ངས་ལས་འདི་གི་རྒྱབ་ལྗོངས་འདྲ་དེ། ཕར་ཕྱོགས་དེ་ཇོ་ནང་གི་རང་སྟོང་དེ་མ་རེད། ད་ད་ལྟ་སེམས་ཙམ་པའི་སྟོང་ཉིད་ཀྱི་ལྟ་བ་དེ་གཞན་སྟོང་ཏག་ཏག་འགྲོ་བསྡད་ཀྱི་འདུག་གང་ཡིན་ཟེར་ན། གཟུགས་ཁོ་རང་གི་སྟེང་དུ་རང་ཉིད་ལས་རྫས་ཐ་དད་པའི་ཡུལ་ཅན་གཟུང་འཛིན་ཚད་མ་མེད་པ་དེ་བཞག་རེད་བ། རེད་བ། དེ་ཏག་ཏག་ཁོ་རང་དེ་གཞན་སྟོང་ཆགས་བསྡད་ཡོད་དེ། སེམས་ཙམ་པའི་ལྟ་བ་དེ། ད་ང་ཚོ་འདི་ནང་བ་ཞིག་ཀློག་འགྲོ་རེད་བ། འདི་འགྲེལ་པ་ལས། དཀོན་བརྩེགས་ཟེར། དཀོན་བརྩེགས་མ་རེད། དཀོན་མཆོག་བརྩེགས་པ། ད་ཀ་འདར་དཀོན་ན་དཀོན་ཡིན་ས་ཡོད་རེད་བ། ཁྱོད་ཚོ་ག་རེ་བྱ། ཁ་ཤས་དཀོན་ན་དཀོན་ཡིན་གྱི་མ་རེད། དཀོན་བརྩེགས། དཀོན་མཆོག་བརྩེགས་པ། དཀོན་བརྩེགས་ལས། འོད་སྲུང་གཞན་ཡང་དབུ་མའི་ལམ་ཆོས་རྣམས་ལ་ཡང་དག་པར་སོ་སོར་རྟོག་པ་ནི། གང་སྟོང་པ་ཉིད་ཀྱིས་ཆོས་རྣམས་སྟོང་པར་མི་བྱེད་དེ། ཆོས་རྣམས་ཉིད་སྟོང་པ་ཉིད་དང་ཞེས་གསུངས་ཤིང་། གང་སྟོང་པ་ཉིད་ཀྱིས་ཆོས་རྣམས་སྟོང་པར་མི་བྱེད་དེ། ཆོས་རྣམས་ཉིད་སྟོང་པ་ཉིད་དང་ཞེས་གསུངས་ཤིང་། མཚན་མེད་དང་། སྨོན་མེད་དང་། མངོན་པར་འདུ་བྱ་བ་མེད་པ་དང་། མ་སྐྱེས་པ་དང་མ་བྱུང་བ་ལ་ཡང་དེ་བཞིན་དུ་གསུངས་པ་དྲངས་ཏེ། ད་འཇུག་པ་རང་འགྲེལ་ནང་ལ་ལུང་འདི་དྲངས་པ་རེད། ད་དེ་དཀོན་བརྩེགས་ཀྱི་ལུང་འདི་དྲངས་ཡོད་རེད་བ། དཀོན་བརྩེགས་ལུང་འདི་དྲངས་ནས་ཨ་ནི་རང་རྒྱུད་པ་ལ་དགག་པ་ག་རེ་བཏང་པ་རེད་ཟེར་ན། ཁྱེད་རང་གི་སྟོང་ཉིད་འཇོག་སྟངས་དེ་གཞན་སྟོང་ཆགས་འགྲོ་གི་འདུག་དཀོན་མཆོག་རྩོད་པ་དཀོན་བརྩེགས་ཀྱི་མདོ་ནང་ལོགས་ལ་ཨ་ནི་སྟོང་ཉིད་རང་སྟོང་བཞག་དགོས་ཀྱི་ཡོད་པ་གསལ་པོ་འདུག་ཨ། འོ་དེ་གཉིས་འགལ་འདུ་གཏོང་གི་འདུག་དེ་བཞིན་དུ་གསུངས་པ་དྲངས་ཏེ། དེ་བཞིན་དུ་གསུངས་པ་དྲངས་ཏེ་ཟེར་ག་པར་དྲངས་པ་རེད། རང་འགྲེལ་ནང་ལ། འཇུག་པ་རང་འགྲེལ་ནང་ལུང་དེ་དྲངས་ཏེ། ཆོས་རྣམས་ལ་རང་མཚན་གྱིས་གྲུབ་པའི་རང་བཞིན་ཡོད་ན། ཆོས་དེ་རྣམས་རང་ངོས་ནས་སྟོང་པ་མ་སོང་བས། ཆོས་རྣམས་ཉིད་སྟོང་པ་ཉིད་དང་ཞེས་པ་མི་འཐད་ལ། ཆོས་རྣམས་ཉིད་སྟོང་པ་ཉིད་དང་ཟེར་དུས་ཙམ་པ་ནི། རང་ཉིད་རང་གི་ངོས་ནས་གྲུབ་པས་སྟོང་དགོས་ཀྱི་ཡོད་ད་དེ་རེད། རོ། ད་རང་ཉིད་རང་གི་ངོས་ནས་གྲུབ་པས་ཁོ་སྟོང་པ་ཡིན་དུས། རང་ཉིད་རང་གི་ངོས་ནས་གྲུབ་པས། རང་ཉིད་རང་གི་ངོས་ནས་གྲུབ་པས་ཁོ། གྲུབ་ལུགས་ཁོ་རང་མཚན་པ་ཟེར་ནས་འགྲིག་གི་འདུག་རང་དབང་བ་ཟེར་ནས་འགྲིག་གི་འདུག་ཚུགས་ཐུབ་ཀྱིས་གྲུབ་པ་ཟེར་ནས་འགྲིག་གི་འདུག་རེད་བ། འོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་གིས་གྲུབ་པས་སྟོང་དུས་ཙམ་པ་ནི་ཨ་ནི། ག་རེ་ཆགས་པ་རེད། གྲུབ་ལུགས་དེ། གཞན་ལ་རག་ལས་ནས་གྲུབ་པ་དེ་བྱུང་བ་རེད་ད། རེད་བ། གཞན་ལ་བརྟེན་ནས་གྲུབ་པ་དེ་ཡོང་ཐུབ་ཀྱི་ཡོད་རེད་ད། ད་ལྷག་པར་དུ་གཞན་ལ་བརྟེན་ནས་གྲུབ་ས་གི། གཞན་ལ་བརྟེན་ནས་འབྱུང་ས་གི་གཞན་དེ་ཨ་ནི། གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ཡུལ་ཅན་ཐ་སྙད་འདོད་པའི་བློ་དེ་ཆགས་ནས། ཡུལ་ཅན་ཐ་སྙད་འདོད་པའི་བློ་ལ་རག་ལས་ནས་ཁོ་གྲུབ་དགོས་ཡོད་པ་ཅིག་ད་ད་ཅི་ང་ཚོ་སྐད་ཆ་བྱུང་བ་ནང་བཞིན་རེད་རོ། ཡུལ་ཅན་ཐ་སྙད་འདོད་པའི་བློའི་དབང་གིས་གནས་ཚུལ་མང་པོ་ཅིག་ཁོ་མི་གའི་གློག་བརྙན་བལྟས་ནང་བཞིན་གནས་ཚུལ་ཅིག་ཡོང་གི་ཡོད་པ་བྱས་རོ། རོ། དེ་མགོ་མ་ཚོས་ནས། ཡུལ་ཅན་བློའི་དབང་གིས་མར་གློག་བརྙན་བལྟས་ནང་བཞིན་དེ་མགོ་མ་ཚོས་ནས། རོ། ད་སེམས་ཙམ་པའི་ལུགས་བྱས་པ་ཡིན་ན་ཆོས་ཐམས་ཅད་སེམས་ཀྱི། བི་གའི་ཀུན་གཞིའི་སྟེང་གི་བག་ཆགས་ཀྱིས་སད་ནས་དེ་སྣང་བ་ཅིག་འདྲ་མི་འདྲ་ཤར་ཏེ་ཧ་མ་གོ་ནས་ཕྱི་རོལ་ངོས་ནས་ཚུར་རོ། ཡིད་དུ་འོང་མི་འོང་དང་ཞི་མ་ཞི་དང་སྙན་མི་སྙན་ལ་སོགས་པ་དེ་གས་དུ་ཡོད་པ། ཁོ་འཛིན་ནས་དངོས་པོ་ལ་ཡང་རིས་སུ་བཅད་ནས། རིས་སུ་བཅད་ནས་ཨ་ནི། རོ། ཁོ་གཉིས་འཛིན་གྱི་བློ་མང་པོ་ཞིག་སྐྱེས་ནས་ཨ་ནི། ཆགས་སྡང་སྐྱེ། ཁོ་འཁོར་བ་རེད། དོན་དངོས་པོའི་གནས་ཚུལ་བྱས་པ་ཡིན་ན། ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་ཡིན་དུས་ཙམ་པ་ནི་རོ་གཅིག་པ་རེད། རོ། མི་འདྲ་ཁྱད་པར་གང་ཡང་མི་འདུག་ཤེས་པའི་རྫས་ཡིན་ན་མི་འདྲ་ཁྱད་པར་ག་རེ་བཞག་དགོས་རེད། ས་རིགས་རྫས་ཡིན་ན་ཁོ་ལ་མི་འདྲ་ཁྱད་པར་ག་རེ་འདུག་རོ། གང་ཡང་མི་འདུག་ཡ། དེ་ནང་བཞིན་རྟོག་པས་བཏགས་ཙམ་ཡིན་ན་དེ་ལ་མི་འདྲ་ཡི་ཁྱད་པར་གང་ཡང་ཡོད་དགོས་ཡོད་ས་མ་རེད། རོ། ང་ཚོ་གདོང་པ་ཚང་མ་ལ་ཁོ་རྟོག་པས་བཏགས་ཙམ་གྱི་གདོང་པ་ཡིན། སྣ་ཁུང་ཚང་མ་རྟོག་པས་བཏགས་ཙམ་གྱི་སྣ་ཁུང་ཡིན་ན། དེ་ལས་གང་ལས་ཅིག་མཛེས་མི་མཛེས་ཟེར་ཡ་དེ་རྣམ་རྟོག་གི་ཁོ་རང་ང་ཚོ་ཁོ་ཐ་སྙད་གྲགས་ཆེ་ཆུང་འདྲ་པོ་ཅིག་གི་ཁོ་ད་ཅིག་མཐོང་ཕྱོགས་འདྲ་པོ་ཅིག་རེད་མ་གཏོགས་ཅིག་གི་རྩ་བའི་ཁོ་རང་རྟོག་པས་བཏགས་སྟངས་ངོས་ནས་བྱས་པ་ཡིན་ན་དེ་ལས་མཛེས་མི་མཛེས་ཡོད་དགོས་ཡ་ཆེ་མི་འདུག་དེ་ལས། རེད་བ། ག་རེ་མཛེས་པ་ཅིག་ག་རེ་མི་མཛེས་པ་བཞག་དགོས་རེད། ཅི་ཡོད་ས་མ་རེད། ཁོ་ཙོག་ཙོག་ཡིན་ན་འགྲིག་ལེ་ལེ་ཡིན་ན་ད་དེ་ཁོ་ཆེན་པོ་ཡིན་ན་ཆུང་ཆུང་ཡིན་ན་ཁྱད་པར་ཅི་ཡོད་ས་མ་རེད་དེ་རོ། འོ་དེ་ད་རྟོག་པས་བཏགས་ཙམ་མ་ཡིན་པ་ཡུལ་ངོས་ནས་ཡོད་པ་ཅིག་ཁོ་རྫུན་བཤད་དུས་ཨ་ནི་མཛེས་མི་མཛེས་ཤུགས་ཆེན་པོ་ཡོད་དེ་ཅིག་རོ། མཛེས་མི་མཛེས་ཅིག་ཡོད་ན་ཁོ་དཔེ་ཧ་སོང་ཆེན་པོ་ཤོར་ཡ་ཅིག་སླེབས་དུས་ཙམ་ནས་ཨ་ནི། ཁོ་ཆགས་སྡང་སྐྱེ་ཡ་གི་གཞི་རྩ་ཆེན་པོ་ཅིག་བྱེད་འགྲོ་དགོས་ས་རེད། འོ་དེ་ད་ག་པར་འགྲོ་སོང་ང་ཚོ། ཆོས་རྣམས་རང་ངོས་ནས་སྟོང་པ་མ་སོང་བས་ཆོས་རྣམས་ཉིད་སྟོང་པ་ཉིད་དང་ཞེས་པ་མི་འཐད་ལ། རང་ངོས་ནས་རང་གི་ངོ་བོ་ཉིད་ཀྱིས་ཡོད་པར་མ་བཀག་པར། ད་དགག་བྱ་གཞན་ཞིག་བློས་ཕར་བཟོས་ནས་རོ། གཞན་ཞིག་གིས་སྟོང་པའི་སྒོ་ནས་སྟོང་པ་བསྟན་དགོས་པས། སྟོང་པ་ཉིད་ཀྱིས་ཆོས་རྣམས་སྟོང་པར་མི་བྱེད་ཅེས་པ་དང་འགལ་བས། དབུ་མའི་ལམ་གྱིས་ཆོས་རྣམས་ཀྱི་རང་བཞིན་ལ་སོ་སོར་རྟོག་པ་ན། ཆོས་རྣམས་རང་ངོས་ནས་རང་བཞིན་གྱིས་གྲུབ་པས་སྟོང་པར་སྟོན་པ་ཡིན་པར་བསྟན་ནོ། མདོ་འདི་ནི་རྣམ་རིག་པའི་གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པས་མི་སྟོང་པ་དང་། དེའི་གཟུང་འཛིན་རྫས་ཐ་དད་པ་མེད་པས་སྟོང་ཞེས་པ་ཡང་བཀག་ལ་བྱས། གཞན་སྟོང་བཀག་དགོས་རེད་བ། གཞན་སྟོང་བཀག་དུས་སེམས་ཙམ་པས་ སྟོང་ཚུལ་དེ་ཡང་བཀག་གི་ཡོད་པ་བྱས། ད་དབུ་མ་བཞི་བརྒྱ་པ་ལ་ག་རེ། བརྒྱ་པ་ལས། སྟོང་མིན་སྟོང་ལྡན། ག་རེ་རེད། སྟོང་མིན་སྟོང་ལྡན་མཐོང་མིན་ཏེ། མྱང་འདས་བདག་གིར་གྱུར་ཅིག་ཅེས། ལོག་ལྟས་མྱ་ངན་མི་འདའ་བར། དེ་བཞིན་གཤེགས་པ་རྣམས་ཀྱིས་གསུངས། ཞེས་པ་དང་། རྩ་ཤེ་ལས། སྟོང་ཉིད་ལྟ་བ་ཐམས་ཅད་ནི། ངེས་པར་འབྱིན་པར་རྒྱལ་བས་གསུངས། གང་དག་སྟོང་པ་ཉིད་ལྟ་བ། དེ་དག་བགྲོད་དུ་མེད་པར་གསུངས། ཞེས་པས་ཀྱང་། སྔར་གྱི་མདོ་ཡི་དོན་དེ་ཉིད་འཆད་དོ། ག་ཅེ་ཡི་གེ། གཞུང་གཉིས་ཀ་གི་བརྒྱ་པ་དང་རྩ་ཤེའི་གཞུང་གཉིས་ཆ་གི། སྔར་གྱི་མདོ་ཡི་དོན་དེ་ཉིད་འཆད་དོ། སྔར་གྱི་མདོ་ག་དེ། དཀོན་བརྩེགས་ལ་གསུངས་པའི་མདོ་དེ་རོ། དཀོན་བརྩེགས་ལ་གསུངས་པའི་མདོ། རང་འགྲེལ་ནང་དྲངས་བཞག་དེ་གི་དོན་དག་ད་ག་རང་འཆད་ཀྱི་ཡོད་རེད་ཟེར། ཆོས་རྣམས་རང་གི་ངོ་བོས་སྟོང་ཞེས་པའི་བསམ་དོན་ཡང་དེ་ཉིད་ཡིན་གྱི། བུམ་པ་བུམ་པས་མི་སྟོང་བ། བུམ་པ་བུམ་པས་མི་སྟོང་། བུམ་པ་བུམ་པས་མི་སྟོང་བར། བདེན་པས་སྟོང་པ་ནི་གཞན་སྟོང་ཡིན་པས། གཞན་སྟོང་ཡིན་པས། ད་ཁོ་ཚོ་དེ་ཇོ་ནང་པ་ཁོ་ཚོ་གཞན་སྟོང་ལྟ་བ་ཁས་ལེན་མཁན་གྱི་རྣམ་པ་ཚོ་གི་དགོངས་པ་བཞེས་སྟངས་དེ་རེད་བ། གཞན་སྟོང་ཡིན་པས་བུམ་པ་བུམ་པས་སྟོང་པ་ནི་རང་སྟོང་ཡིན་ནོ་ཞེས་སྨྲ་བ་ནི་གཏན་ནས་མི་རིགས་ཏེ། ད་བུམ་པ་བུམ་པས་སྟོང་སྨྲ་མཁན་སུ་རེད། འོ་ད་ཇོ་ནང་གི་ཆོས་བརྒྱུད་ཡོད་བ། ཁོ་རང་ཏོག་ཙམ་ལོགས་ཀ་འདུག་བ། ད་ཇོ་ནང་གི་ཆོས་བརྒྱུད་དུ་ཁོ་ཚོས་ཡི་དམ་དུས་ཀྱི་འཁོར་ལོ་གཙོ་བོ་གནང་གི་འདུག་བ། དུས་འཁོར་གཙོ་བོ་གནང་གི་འདུག་བ་རེད། དེ་ནས་ག་བ་དོ། གཞན་སྟོང་ཡིན་པས་བུམ་པ་བུམ་པས་སྟོང་པ་ནི་རང་སྟོང་ཡིན་ནོ་ཞེས་སྨྲ་བ་ནི་གཏན་ནས་མི་རིགས་ཏེ། བུམ་པ་བུམ་པས་སྟོང་ན་བུམ་པ་ལ་བུམ་པ་མེད་དགོས་ལ། རང་ལ་རང་མེད་ན་གཞན་སུ་ལ་ཡང་མེད་པས་བུམ་པ་གཏན་མེད་པར་འགྱུར་རོ། ད་བུམ་པ་དོན་ལ་མེད་ཟེར་ཁོ་ཚོ་གིས། རེད་བ། བུམ་པ་འཁྲུལ་ངོ་ལ། ཀུན་རྫོབ་ད་གིན་ང་ཚོ་ཞུས་པ་ནང་བཞིན་རེད། ཀུན་རྫོབ་པའི་ཆོས་དེ་ཚོ་རྨི་ལམ་གྱི་ཡུལ་སྣང་ནང་བཞིན་ཡིན་སོང་ཙང་ནས། དོན་དངོས་པོའི་གནས་ཚུལ་ལ་མེད་མཁན་ཅིག་ལ་གོ་འགྲོ་གི་འདུག་བྱས། དེ་ནས། དེ་བྱེད་དུས་ཙམ་པ་ནས་དོན་དམ་དཔྱོད་བྱེད་ཀྱི་རིགས་པས། རེད་བ། དོན་དམ་དཔྱོད་བྱེད་ཀྱི་རིགས་པས་ཀུན་རྫོབ་པའི་ཆོས་ཐམས་ཅད་ཁོ། ཕ་གིའི་གནས་ལུགས་མཐོང་བའི་ཡེ་ཤེས་ཀྱི་མེ་གི། མེ་ནང་ལོགས་ལ་ཁོ་བསྲེགས་བཞག་འདྲ་པོ་ཆགས་ཀྱི་འདུག་བ། ཁོ་མེད་པ་རྙེད་ཟེར་ལབ་པ་རེད་ཁོ་ཚོ་གིས། མེད་པ་རྙེད། ཡོད་པ་ཁེགས། མེད་པ་རྙེད་ཡོད་པ་ཁེགས། རེད་བ། ད་རྗེ་བདག་ཉིད་ཆེན་པོས་ཁོ་མ། གཞུང་མང་པོ་ཅིག་གུང་བསྒྲིགས་ནས་ཨ་ནི། དོན་དམ་དཔྱོད་བྱེད་ཀྱི་རིགས་པས་ཆོས་ཅན་ཀུན་རྫོབ་པ་རྟེན་འབྱུང་གི་དངོས་པོ་དེ་ཨ་ནི་བཏགས་དོན་བཙལ་ཚེ་ན་ག་རེ། མ་རྙེད་པ་རེད། ཨ་ནི་ག་རེ་མ་རེད། མེད་པ་རྙེད་པ་མ་རེད། ཡོད་མེད་གང་ཡང་རྙེད་པ་མ་རེད་ད། ཡོད་པ་ཡང་མ་རྙེད་མེད་པ་ཡང་མ་རྙེད་རེད་བ། འོ་དེ། མ་རྙེད་པ་རེད་ད། ད་མ་རྙེད་པ་དེ་གིས་མེད་པ་རྙེད་དགོས་ཀྱི་ཡོད་མ་རེད། ཡོད་པ་ཁེགས་དགོས་ཀྱི་ཡོད་མ་རེད་དེ་རེད། ག་རེ་བྱས་ནས་མ་རྙེད་རེད། ལ། ཆོས་ཅན་དེ་ལས། ཆོས་ཅན་ལ་དཔྱད་པ་ཁོ་རང་བྱས་ཡོད་མ་རེད། ཆོས་ཅན་གྱི་གནས་ལུགས་དེ་ལ་དཔྱད་རེད་ད། དེ་ནི་ཁོ་ཆོས་ཅན་འཚོལ་མཁན་དེ་མ་རེད་ད། གང་ཅི་རྡོག་རྡོག་བྱས་ན། ཆོས་ཅན་འཚོལ་མཁན་དེ་ཆོས་ཅན་དེ་ཙམ་འཚོལ་མཁན་དེ་ཡིན་ན་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཆགས་ཀྱི་རེད་བ། ད་ལྟ་དེ་བཏགས་དོན་འཚོལ་མཁན་གྱི་བློ་དེ་དོན་དམ་དཔྱོད་བྱེད་ཀྱི་ཚད་མ། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཚད་མ་ཆགས་ཀྱི་ཡོད་དུས། དེ་གིས་ཁོ་ཆོས་ཅན་དེ་མ་རྙེད་པ་དེ་གིས་ཁོ་མེད་པ་ཡང་རྙེད་དགོས་མ་རེད། ཡོད་པ་ཡང་རྙེད་དགོས་མ་རེད་ད་དེ་རེད། དེ་ཁེགས་དགོས་ཡ་ཡོད་མ་རེད། ཚུར་སྒྲུབ་དགོས་ཡ་ཡོད་མ་རེད་ད། ད་གལ་སྲིད་ཆོས་ཅན་དེ་དཔྱད་མཐའ་ལ་ཡོད་པ་རྙེད་སོང་ན། ཨ་ནི་རིགས་པས་དཔྱད་བཟོད་དུ་གྲུབ་པ་ཆགས་འགྲོ་གི་རེད། རེད་བ། རིགས་པས་དཔྱད་བཟོད་དུ་གྲུབ་པ་ཆགས་ཀྱི་རེད། དེ་ནི་ག་རེ་ཆགས་ཀྱི་རེད། སྔ་མའི་དོན་དམ་དུ་ཡོད་པ་ཆགས་འགྲོ་གི་རེད། དོན་དམ་པར་མེད་ཅེས་པའི་དོན་དམ་ལ། འོ། དགག་བྱ་ལ་དོན་དམ་ཁྱད་པར་གྱི་དོན་དམ་ལ་གཉིས་ཤེས་དགོས་ཀྱི་ཡོད་བ། སྔ་མའི་དོན་དམ་དང་ཕྱི་མའི་དོན་དམ་གཉིས་ནང་ལོགས་ནས་སྔ་མའི་དོན་དམ་དུ་ཡོད་པ་ཆགས་ཀྱི་རེད་ད་དེ་རེད། སྔ་མའི་དོན་དམ་དུ་ཡོད་སོང་ན་དེ་ནི་བདེན་པར་གྲུབ་འགྲོ་རེད་ད་ཁོ། ད་སྔ་མའི་དོན་དམ་དུ་གྲུབ་ན་ཕྱི་མའི་དོན་དམ་དུ་ཡོད་པས་ཁྱབ་ཀྱི་མ་རེད། ག་རེ་བྱ་རེད། ཕྱི་མའི་དོན་དམ་དུ་ཡོད་ན་སྔ་མའི་དོན་དམ་དུ་ཡོད་པས་ཡང་ཁྱབ་ཀྱི་རེད། ལ། ལ། འོ་དེ། སྟོང་པ་ཉིད་དེ་ཐོས་བསམ་སྒོམ་གསུམ་རིགས་ཤེས་ངོར་ཡོད་ཟེར་ལབ་དགོས་རེད་བ། ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱིས་རྙེད་ཟེར་ལབ་དགོས་རེད། རྟོགས་ཟེར་དགོས་རེད། གྲུབ་ཟེར་དགོས་རེད། ད་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་མེད་པ་དེ་ག་རེ། ཆོས་ཅན་ཀུན་རྫོབ་པའི་ཆོས་དེ་ཚོ་རེད་བ། ཆོས་ཅན་ཀུན་རྫོབ་པའི་ཆོས་དེ་ཚོ་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱིས་མ་རྙེད་པ་རེད། དེ་ངོར་མེད་པ་རེད། མ་རྙེད་པ་རེད་དེ། ཡོད་པ་ཁེགས་པ་མ་རེད། མེད་པ་རྙེད་པ་མ་རེད། ད་ད་ལྟ་བུམ་པ་བུམ་པས་སྟོང་སོང་ངེ་སོང་ག་རེ་སོང་དེར། གནས་ལུགས་གཟིགས་པའི་ཚེ། རེད་བ། མེད་པ་རྙེད་འགྲོ་འདྲ་པོ་ཆགས་པ་རེད། ཀུན་རྫོབ་པའི་ཆོས་ཐམས་ཅད་བཀག་ཟེར་ལབ་རེད་བ། ད་བཀག་གི་ཡོད་དུས་ཙམ་པ་ནི་དེ་ནི། མཚན་ཉིད་གསུམ་ནང་ནས་ཡོངས་གྲུབ་གཏན་ལ་ཕབ་ཡོང་དུས། ད་ལྟ་ག་རེ་ཡིན་གོ། གཞན་དབང་དང་ཀུན་བཏགས་གཉིས་ཀ་དགག་བྱ་ཆགས་འགྲོ་རེད། ངོ་བོ་ཉིད་ཐ་མ་ངོ་བོ་ཉིད་དང་པོ་ཉིད་ཀྱིས་སྟོང་པ་ཡོངས་གྲུབ་ཏུ་འདོད་པ་ཡང་འགལ་བའོ་ཟེར་རྒྱུ། ལེགས་བཤད་སྙིང་པོ་ད་དེ་རེད། ངོ་བོ་ཉིད་ཐ་མ། ངོ་བོ་ཉིད་དང་པོ་ཉིད་ཀྱིས་སྟོང་པ་ཡོངས་གྲུབ་ཏུ་འདོད་པ་ཡང་འགལ་བའོ་ཟེར་ཏེ། ད་ག་བ་དོ། བུམ་པ་བུམ་པས་སྟོང་ན་ག་རེ་བྱས་སོང་། བུམ་པ་ལ་བུམ་པ་མེད་དགོས་ཀྱི་རེད། རང་ལ་རང་མེད་ན་གཞན་སུ་ལ་ཡང་མེད་པས་བུམ་པ་གཏན་མེད་པར་འགྱུར་རོ། རང་ལ་རང་ཡོད་དགོས་ཀྱི་ཡོད་རེད་པས། ལ། དེའི་ཚེ་དངོས་པོ་གཞན་ཐམས་ཅད་ཀྱང་དེ་དང་འདྲ་བས་དེ་ལྟར་སྨྲ་མཁན་ཡང་མེད་པར་འགྱུར་ཞིང་འདིས་སྟོང་པ་དང་། འདིས་སྟོང་པ་དང་འདིས་མི་སྟོང་ཞེས་པའི་རྣམ་གཞག་གང་ཡང་མི་སྲིད་པར་འགྱུར་རོ། དེ་འདྲ་བའི་སྟོང་པ་དེ་ཁ་ཅིག་ཡང་དག་ཏུ་སྨྲ་ལ། གཞན་དག་ཆད་སྟོང་དུ་འདོད་པ་གཉིས་ཀ་ཡང་རྟེན་འབྲེལ་རྟག་ཆད་ཀྱི་མཐའ་དང་བྲལ་བར་རྒྱལ་བ་རྒྱལ་སྲས་ཀྱིས་ལན་གཅིག་མ་ཡིན་པར་བསྒྲུབས་པ་ལས་ཕྱི་རོལ་དུ་གྱུར་པ་ཡིན་ནོ། ཁྱད་པར་དུ་ཀུན་རྫོབ་བདེན་པ། ཁྱད་པར་དུ་ཀུན་རྫོབ་བདེན་པ་ཐམས་ཅད་ཁོ་རང་ཁོ་རང་གིས་སྟོང་པ་གཏན་ལ་འབེབས་དགོས་སོ་ཞེས་ཟེར་ནས། ད་དེ་ལ་ཀུན་རྫོབ་རང་སྟོང་ཟེར་གྱི་འདུག་ཀུན་རྫོབ་རང་སྟོང་། ཀུན་རྫོབ་བདེན་པ་ཡིན་ན་རང་ཉིད་རང་གིས་སྟོང་པས་ཁྱབ་ཟེར་གྱི་རེད་ད། དེ་ཆད་སྟོང་དུ་འདོད་པ་ནི་མི་རིགས་པ་ཁོ་ན་སྟེ། གྲུབ་མཐའ་བཞི་པོ་སུ་ཡང་ལྟ་བ་དེ་ཆད་ལྟ་ཡིན་པར་ཤེས་ནས་དེ་རང་གི་རྒྱུད་ལ་སྐྱེ་བར། ཤེས་བཞིན་དུ་དེ་རང་གི་རྒྱུད་ལ་སྐྱེ་བར་བྱེད་པ་སུ་ཡང་མེད་པའི་ཕྱིར་རོ། དེས་ན་དགག་གཞི་དེ་དགག་བྱ་ངོ་བོར་མེད་པ་དང་། གཞི་དེ་དགག་བྱའི་སྟོང་ཚུལ་ཡང་ཡིན་པས་སྟོང་པར་འདྲ་བཞིན་དུ་ཆོས་རྣམས་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་ནི་རང་གི་ངོ་བོས་སྟོང་པའི་དོན་ཡིན་ལ། དེ་ལས་གཞན་པའི་སྟོང་ཚུལ་རྣམས་རང་གི་ངོ་བོས་སྟོང་པ་མིན་པའི་རྒྱུ་མཚན་ག་རེ་ཡིན་ན། མིན་པའི་རྒྱུ་མཚན་ནི། སྟོང་ཚུལ་སྔ་མ་ཚད་མས་གྲུབ་ཅིང་བྱས་པ་མ་ཉམས་པའི་རིང་ལ། གྲུབ་མཐའི་གཞི་དེ་བདེན་པའམ་དེའི་དོན་དུ་ཡོད་པར་འཛིན་པའི་སྒྲོ་འདོགས་སྐྱེ་མི་སྲིད་ལ། ཕྱི་མ་རྣམས་ཀྱི་དོན་ཚད་མས་གྲུབ་ཅིང་བྱས་པ་མ་ཉམས་ཀྱང་། གྲུབ་མཐའི་བདེན་པ་བ་བདེན་པའི་དོན་དུ་སྒྲོ་འདོགས་པ་མི་འགལ་བའོ། འོ་དེ་འདྲ་ཞིག་འདུག་20ཡོད་རེད་པ་ད། ད་དེ་བཞག་མི་འདྲ་ང་ཚོ།